ད་ད་ལྟ་སྐབས་སུ་བབ་པ་བྱ་ཚིག་གི་རྣམ་གཞག་ལག་ལེན་གཅེས་བཏུས་ཆེན་མོའི་ནང་གི་དངོས་པོ་བདག་གཞན་བཤད་པའི་སྐབས། དངོས་པོ་བདག་གཞན་བཤད་པ་དེ་ལ་ཡང་ད་ས་བཅད་རིམ་པ་བཞིན་དུ་ཡོད་པའི་ནང་ནས་དེ་རིང་སྐབས་སུ་བབ་པ་དགུ་པ་བདག་གཞན་གྱི་དབྱེ་བ་མཛད་པའི་དགོས་པ་བཤད་པ་ཟེར་འདི་སྔོན་ལ་མར་ཞུ་གི་ཡིན། འདིའི་རྗེས་སུ་དངོས་པོ་བདག་གཞན་གྱི་ཞིབ་ཆ་བཤད་པ་ཟེར། ད་འདི་གོ་རིམ་འདི་ས་བཅད་གོ་རིམ་འདི་ཏོག་ཙམ་ཅིག་བསྣོལ་ནས་མར་ཞུས་བཞག་ན་ཡག་ག་འདུག་ཡིན་དུས་ད་ད་ལྟ་དངོས་པོ་བདག་གཞན་གྱི་དགོས་པ་བཤད་པ་ད་འདི་མཁྱེན་ཡ་དེ་ཡང་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ཡང་ད་དངོས་པོ་བདག་གཞན་གྱི་དགོས་པ་ཟེར་དུས་རྟགས་འཇུག་གི་ནང་ལ་དངོས་པོ་བདག་གཞན་ཟེར་ནས་བཤད་དགོས་པའི་གི་རྒྱུ་མཚན། དངོས་པོ་བདག་གཞན་གྱི་དབྱེ་བ་མཛད་དགོས་པའི་གི་རྒྱུ་མཚན་དང་དགོས་པ་ག་རེ་རེད་ཟེར་དུས། དེའི་དགོས་པ་འདི་ད་སི་ཏུ་པཎ་ཆེན་གྱི་མུ་ཏིག་ཕྲེང་མཛེས་ནང་ལ་ཡང་གསལ་པོ་གསུངས་ཡོད་རེད། དེ་ག་ནང་བཞིན་དངུལ་ཆུ་དྷརྨ་བྷ་དྲའི་སི་ཏུ་ཞལ་ལུང་ནང་ལ་ཡང་གསལ་པོ་གསུངས་ཡོད་རེད། དེ་ག་ནང་བཞིན་དབྱངས་ཅན་གྲུབ་པའི་རྡོ་རྗེ་དཀའ་གནད་གསལ་བའི་མེ་ལོང་ནང་ལ་ཡང་གསལ་པོ་གསལ་རྐྱང་འདི་གསུངས་ཤག་ད་དང་པོ་འདི་ལ་མུ་ཏིག་ཕྲེང་མཛེས་ནང་ལ་ག་འདྲ་གསུངས་ཡོད་ཟེར་ན། སི་ཏུ་པཎ་ཆེན་གྱིས་གཞུང་འདིར་བྱེད་པ་པོ་དང་བྱ་བའི་ཡུལ་གྱི་གྲྭ་རྣམས་བསྡུ་བའི་ཕྱིར་བདག་གཞན་གྱི་དབྱེ་བ་ཟུར་དུ་མཛད་པ་ཡིན་ཞིང་ཟེར། ད་འདི་གསལ་པོ་གསལ་རྐྱང་གསུངས་བཞག་འདུག་བ། ད་གཞུང་འདིར་ཟེར་དུས་རྟགས་འཇུག་གི་གཞུང་འདི་ལ་ཟེར་བའི་དོན། རྟགས་འཇུག་གི་འགྲེལ་བ་སྐབས་སུ་འདི་གསུངས་བཞག་ད་བདག་གཞན་གྱི་དབྱེ་བ་ཟུར་དུ་མཛད་པ་ཡིན་ཞིང་ཟེར་དུས་དེ་བདག་གཞན་གྱི་དབྱེ་བ་ཟུར་དུ་མཛད་པ་ཡིན་ཏེ། ཟུར་དུ་དམིགས་སུ་བཀར་ནས་ཟེར་བའི་དོན་དག་རེད། ཟུར་དུ་མཛད་པ་ཡིན་ཞེ་ན། དུས་གསུམ་ལས་ཨ་ནི་ཟུར་དུ་མཛད་པ་ཟེར། འདི་ཟུར་དུ་མཛད་ཟེར་དུས་དུས་གསུམ་ལས་ཨ་ནི་ལོགས་སུ་བཀར་ནས་ཡང་བདག་གཞན་ཟེར་ཡ་ཅན་གསུངས་ཡོད་ཟེར། དུས་གསུམ་གཅིག་པུ་མ་བཞག་པ་བྱས་དེའི་སྒང་ལ་བདག་གཞན་ཟེར་ཡ་ཅན་བསྣན་པ་བརྒྱབ་ནས་མར་གསུངས་པ་ཡིན་ཟེར་བའི་དོན་དག་རེད། འདིར་མ་གཏོགས་ཡང་ཟུར་དུ་མཛད་པ་ཟེར་དུས་རྟགས་འཇུག་ནང་ལ་མེད་པ་ཡང་བདག་གཞན་ཟུར་ལོགས་ཀ་བསྟན་ནས་གསུངས་ཡིན་ཟེར་བའི་དོན་དག་མ་རེད། དོན་དག་ལ་ཟུར་དུ་ཟེར་དུས་དུས་གསུམ་ལས་ལོགས་སུ་ཨ་ནི་བདག་གཞན་ཟེར་ཡ་ཅན་གསུངས་ཡོད། དེ་ནི་ཕོ་ནི་འདས་དང་གཞན་སྒྲུབ་ཕྱིར། མོ་ནི་བདག་དང་མ་འོངས་ཕྱིར་ཟེར་ནས། འདས་མ་འོངས་ད་ལྟ་དང་བདག་གཞན་ཟེར་ནས་རྩ་ཚིག་འདིའི་ནང་ལ་དངོས་བསྟན་ཁོ་རང་གསུངས་བཞག་རེད་བ། ད་དེ་ལྟ་བུའི་གི་བདག་གཞན་གྱི་དབྱེ་བ་འདི་ཟུར་དུ་མཛད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དུས་གསུམ་གཅིག་པོ་མ་བཤད་པ་བྱས་ནས་བདག་གཞན་ཡང་བཤད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་བྱེད་པ་པོ་དང་། ཨ་ནི་བྱ་བའི་ཡུལ་གྱི་གྲྭ་རྣམས་བསྡུ་བའི་ཆེད་དུ་ཡིན། ད་དེ་ལ་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས། བདག་གཞན་དེ་ལ་ཡང་བརྗོད་བྱ་དོན་གྱི་དངོས་པོ་བདག་གཞན་དང་རྗོད་བྱེད་ཚིག་གི་དངོས་པོ་བདག་གཞན་ཟེར་ནས་རྣམ་པ་གཉིས་ཡོད་རེད་བ། ད་ད་ལྟ་ཁོང་གིས་འདི་ནང་ལ་གཙོ་བོ་ག་རེ་གསུངས་བཞག་ཟེར་ན། རྗོད་བྱེད་ཚིག་གི་དངོས་པོ་བདག་གཞན་དེ་གསུངས་བཞག་དེ་དུས་བྱེད་པ་པོ་དང་བྱ་བའི་ཡུལ་གྱི་གྲྭ་རྣམས་ཟེར་འདུག་བ། དེ་གྲྭ་སྦྱར་བཞག་འདུག་བ། དེ་དུས་བྱེད་པ་པོ་ཡི་གྲྭ་དང་བྱ་བའི་ཡུལ་གྱི་གྲྭ་ཟེར་ནས། འདི་གྲྭ་དེ་བྱེད་པ་པོ་ལ་ཡང་སྦྱར་དགོས་རེད། བྱ་བའི་ཡུལ་ལ་སྦྱར་དགོས། མཐའ་མའི་ས་བཅད་རེད་བ། དེ་དུས་བྱེད་པ་པོ་ཡི་གྲྭ་དང་བྱ་བའི་ཡུལ་གྱི་གྲྭ་རྣམས་བསྡུ་བའི་ཆེད་དུ་ཡིན་ཟེར། ད་བསྡུ་བའི་ཆེད་དུ་ཡིན་ཟེར་དུས་ཚུར་བསྡུ་བའི་ཆེད་དུ། ད་བྱེད་པ་པོ་ཡི་གྲྭ་ཟེར་དུས་བྱེད་པ་པོ་གསལ་བྱེད་ཀྱི་གྲྭ་དེ་དག་ཐམས་ཅད་ལ་ག་རེ་ལབ་དགོས་རེད། བྱེད་པ་པོ་ཡི་གྲྭ་ཟེར་དགོས་རེད། བྱ་བའི་ཡུལ་གསལ་བྱེད་ཀྱི་གྲྭ་དེ་དག་ཐམས་ཅད་ལ་བྱ་བའི་ཡུལ་གྱི་གྲྭ་ཟེར་དགོས་རེད། ད་འདི་ལ་ཡོང་དུས་ཁྱེད་རྣམ་པ་བཀྲ་ལམ་མེ་འགྲོ་གི་རེད། ཁ་སང་གོང་དུ་བྱ་བྱེད་ལས་གསུམ་བཤད་པའི་སྐབས་སུ་བྱ་བྱེད་ལས་གསུམ་གསལ་བྱེད་ཀྱི་གྲྭ་བཤད་ཡོད་བ། འོ་དེ་གྲྭ་དེ་ལ་གོ་ཡ་རེད། ཁ་སང་དངོས་པོ་བདག་གཞན་བཤད་པའི་སྐབས་སུ་རྗོད་བྱེད་ཚིག་གི་དངོས་པོ་བདག་ཟེར་ཡ་ཅིག་དང་། རྗོད་བྱེད་ཚིག་གི་དངོས་པོ་གཞན་ཟེར། བྱེད་པ་པོ་གསལ་བྱེད་ཀྱི་གྲྭ་དང་བྱ་བའི་ཡུལ་གསལ་བྱེད་ཀྱི་གྲྭ་ཟེར་ཆོག་དེ་ག་རང་ལ་གོ་ཡ་རེད། ད་དེ་ཆོག་དེ་ལྟ་བུའི་གི་གྲྭ་དེ་དག་རྣམས་ཟེར། ད་གྲྭ་མང་པོ། བྱེད་པ་པོ་གསལ་བྱེད་ཀྱི་གྲྭ་དེ་ལ་ཡང་གྲྭ་རྒྱས་འབྲིང་བསྡུས་པ་ཡོད་རེད། བྱ་བའི་ཡུལ་གསལ་བྱེད་ཀྱི་གྲྭ་དེ་ལ་ཡང་གྲྭ་རྒྱས་འབྲིང་བསྡུས་པ་ཡིན་དུས་གྲྭ་མང་པོ་རེད་བ། དེ་དུས་གྲྭ་རྣམས་བསྡུ་བའི་ཕྱིར། ད་བསྡུ་དགོས་ཀྱི་ཡོད་རེད་ཟེར་རེད། ད་བསྡུ་དགོས་ཀྱི་ཡོད་རེད་ཟེར་དུས་དོན་དག་ལ་མ་ད་སྟོན་དགོས་ཀྱི་ཡོད་རེད་ཟེར་བའི་དོན་དག་རེད། ད་སྟོན་ཟེར་དུས་ཡང་བསྡུ་ཟེར་དུས་དོན་དག་ག་རེ་རེད། དུས་གསུམ་གཅིག་པོ་ཅིག་བཤད་བཞག་ན། བྱེད་པ་པོ་གསལ་བྱེད་ཀྱི་གྲྭ་དང་བྱ་བའི་ཡུལ་གསལ་བྱེད་ཀྱི་གྲྭ་རྣམས་ཚུར་བསྡུ་ཐུབ་ཀྱི་མ་རེད། རྟགས་འཇུག་གི་ནང་ལ་ཚུར་བསྡུ་ཐུབ་ཀྱི་ཡོད་མ་རེད་ཟེར། དོན་དག་ལ་བསྡུ་ཐུབ་ཀྱི་མ་རེད་ཟེར་དུས་རྟགས་འཇུག་གི་ནང་ལ་བརྗོད་བྱ་བྱས་ནས་སྟོན་ཐུབ་ཀྱི་ཡོད་མ་རེད་ཟེར། གང་ཟེར་ན་དུས་གསུམ་གཅིག་པོ་ཅིག་གིས་དུས་འདས་མ་འོངས་ད་ལྟ་གསུམ་པོ་གཅིག་པོ་ཅིག་གིས་ཨ་ནི་དུས་གསུམ་པོ་དེ་གིས་བྱེད་པ་པོ་ཡི་གྲྭ་དེ་ཡང་བསྟན་གྱི་མ་རེད། བྱ་བའི་ཡུལ་གྱི་གྲྭ་ཡང་བསྟན་གྱི་མི་འདུག་བ། གང་ཟེར་ན་དུས་འདས་པ་དང་དུས་མ་འོངས་པ་དང་དུས་ད་ལྟ་བ་ཟེར་ནས་དུས་གསུམ་ཡོད་རེད་བ། ལས་ཚིག་འདས་པ། ལས་ཚིག་མ་འོངས་པ། ལས་ཚིག་ད་ལྟ་བ། དེ་དུས་ལས་ཚིག་འདས་མ་འོངས་ད་ལྟ་གསུམ་པོ་དེ་གིས་དོན་དག་ལ་ད་དེ་གྲྭ་ལ་སྦྱར་བཞག་ན། ལས་ཚིག་འདས་པ་ཟེར་དུས་དུས་འདས་པ་སྟོན་བྱེད་ཀྱི་གྲྭ་རེད། ལས་ཚིག་མ་འོངས་པ་ཟེར་དུས་དུས་མ་འོངས་པ་སྟོན་བྱེད་ཀྱི་གྲྭ་རེད། ལས་ཚིག་ད་ལྟ་བ་ཟེར་དུས་དུས་ད་ལྟ་བ་སྟོན་བྱེད་ཀྱི་གྲྭ་རེད་བ། འདི་གྲྭ་དེ་དག་གིས་ཁོ་དུས་འདས་མ་འོངས་ད་ལྟ་གསུམ། བྱ་བ་འདས་མ་འོངས་ད་ལྟ་གསུམ་སྟོན་གྱི་ཡོད་རེད་མ་གཏོགས། བྱ་བ་དེ་ཡི་བྱེད་པ་པོ་དང་བྱ་བ་དེ་ཡི་བྱ་བའི་ཡུལ་སྟོན་ཐུབ་ཀྱི་རེད་པས་ཟེར་ན་གྲྭ་དེ་དག་གིས་སྟོན་ཐུབ་ཀྱི་ཡོད་མ་རེད་གསུངས། དེ་ཡིན་དུས་ཙང་ནས། དུས་གསུམ་དེ་གིས་སྟོན་མི་ཐུབ་པ་སོང་ཙང་ཨ་ནི་བྱེད་པ་པོ་སྟོན་པའི་ཆེད་དུ་བྱེད་པ་པོ་ཡི་གྲྭ་ཅིག་ཡོད་དགོས་ཀྱི་རེད་ལ་ཡོད་ཡ་ཡོད་རེད། བྱ་བའི་ཡུལ་དེ་སྟོན་པའི་ཆེད་དུ་ཨ་ནི་བྱ་བའི་ཡུལ་གསལ་བྱེད་ཀྱི་གྲྭ་ཅིག་ཡང་ཡོད་རེད་ལ་ཡོད་ཡ་ཡོད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནི་དེ་ལྟ་བུའི་གི་བྱེད་པ་པོ་སྟོན་པའི་ཆེད་དུ་བྱེད་པ་པོ་སྟོན་པའི་གི་གྲྭ་དང་། བྱེད་པ་པོ་གསལ་བྱེད་ཀྱི་གྲྭ་དང་བྱ་བའི་ཡུལ་སྟོན་པའི་ཆེད་དུ་བྱ་བའི་ཡུལ་སྟོན་པ་ཟེར་ན་འདྲ། བྱ་བའི་ཡུལ་གསལ་བྱེད་ཀྱི་གྲྭ་དེ་ཚོ་ཚང་མ་ཡང་ཚུར་བསྡུ་དགོས་ཀྱི་ཡོད་རེད། ཚུར་བསྡུ་ཟེར་ན་ཨ་ནི་རྟགས་འཇུག་གི་ནང་ལ་སྟོན་དགོས་ཀྱི་ཡོད་རེད་ཟེར། དེ་སྟོན་པའི་གི་ཆེད་དུ་ཨ་ནི་ག་རེ་གསུངས་བཞག་རེད་ཟེར་ན། ཨ་ནི་བདག་དང་གཞན་ཟེར་ནས་རྣམ་པ་གཉིས་ཀྱི་དབྱེ་བ་ཟུར་དུ་མཛད་པ་ཡིན་ཟེར། ད་ལམ་སང་ཁྱེད་རྣམ་པ་མཁྱེན་ཐུབ་ཀྱི་འདུག་བ། བདག་གཞན་དབྱེ་བ་མཛད་དགོས། དེ་ཡིན་དུས་ཙང་ནི་བྱེད་པ་པོ་ཡི་གྲྭ་དེ་ལ་ག་རེ་ལབ་དགོས་རེད་ཟེར་ན། བདག་ཟེར་དགོས་རེད། བྱ་བའི་ཡུལ་གྱི་སྒྲ་དེ་ལ་ག་རེ་ལབ་དགོས་ཟེར་ན་གཞན་ཟེར་དགོས་རེད་གསུངས་རེད། འདི་ད་དེ་བརྗོད་བྱ་དང་རྗོད་བྱེད་གཉིས་ཀྱི་དབང་དུ་བཏང་ན་རྗོད་བྱེད་ཚིག་གི་དངོས་པོ་བདག་གཞན་ཆགས་འདུག་ར། བྱེད་པ་པོ་ཡི་སྒྲ་དེ་ལ་ག་རེ་ལབ་དགོས་རེད། རྗོད་བྱེད་ཚིག་གི་དངོས་པོ་བདག་ཟེར་དགོས་རེད། བྱ་བའི་ཡུལ་གྱི་སྒྲ་དེ་ལ་ག་རེ་ལབ་དགོས་རེད། རྗོད་བྱེད་ཚིག་གི་དངོས་པོ་གཞན་ཟེར་དགོས་རེད། འདི་ཚོ་བདག་གཞན་ཏག་ཏག་བཞག་སོང་། ངས་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། བརྗོད་བྱ་དོན་གྱི་དངོས་པོ་བདག་གཞན་དང་རྗོད་བྱེད་ཚིག་གི་དངོས་པོ་བདག་གཞན་གཉིས་ཀྱི་ནང་ནས་རྗོད་བྱེད་ཚིག་གི་དངོས་པོ་བདག་གཞན་དེ་ད་ལྟ་གཙོ་བོ་རྩལ་དུ་བཏོན་ནས་གནད་དུ་བསྣུན་དགོས་ས། ང་རང་ཚོ་གི་རིག་པ་སྒྲིམ་དགོས་ས་དེ། རྩལ་སྦྱོང་བྱེད་དགོས་ས། དཔེར་བརྗོད་བྲིས་དགོས་ས་དེ་ཆགས་བསྡད་ཀྱི་ཡོད་རེད་ཟེར་ངས་ཞུས་ཡོད་བ། འོ་དེ་ནང་བཞིན་ད་ལྟ་དེ་ལ་ཡང་གཙོ་བོ་སྒྲ་དེ་ལ་སྦྱར་བཞག་འདུག་བ། ད་དེའི་ཞོར་ལ་ནི་བྱེད་པ་པོ་དང་བྱ་བའི་ཡུལ་གཉིས་པོ་དེའང་བསྡུ་བའི་གི་ཆེད་དུ་བདག་གཞན་གྱི་དབྱེ་བ་མཛད་པ་ཡིན། བརྗོད་བྱ་དོན་གྱི་དབང་དུ་བཏང་ན་བྱེད་པ་པོ་དེ་ལ། བྱ་བ་དེའི་བྱེད་པ་པོ་དེ་ལ་ནི་དངོས་པོ་བདག་ཟེར་དགོས་རེད། བྱ་བའི་ཡུལ་དེ་ལ་དངོས་པོ་གཞན་ཟེར་དགོས་རེད་ཟེར་ནས་བདག་གཞན་ཟེར། དེ་སོང་བ་དེ་དུས་དེ་གསལ་པོ་གསལ་རྐྱང་འདུག་བ། ད་དམིགས་བསལ་གོ་དཀའ་བོ་གང་ཡང་ཡོད་མ་རེད། དེ་དུས་ཙང་ད་བྱ་བྱེད་ལས་གསུམ་ཟེར་ནས་ཁ་སང་ཡོད་རེད་བ། དེ་དུས་ད་བྱ་བ་ལྷག་སོང་བ། དེ་གཙོ་བོ་ད་རྟགས་འཇུག་གི་བརྗོད་བྱ་གཙོ་བོ་ག་རེ་ཟེར་ན་བྱ་བ་རེད་བ། དེ་རྟགས་འཇུག་གི་བརྗོད་བྱ་གཙོ་བོ་བྱ་བ་རེད། བྱ་བ་དེ་སྟོན་པའི་ཆེད་དུ་བྱ་ཚིག་རེད། དེ་དུས་བྱ་བ་དང་བྱ་ཚིག་གཉིས་པོ་དེ་རྟགས་འཇུག་གི་བརྗོད་བྱ་གཙོ་བོ་ཡིན་ཟེར་ནས་ཁ་སང་གོང་དུ་ཡང་ནས་ཡང་དུ་ཐོག་མ་ནས་ཞུས་ཡོད་རེད་བ། དེ་དུས་ཙང་ནས་ད་བྱ་བ་ཅིག་ཡོད་ཚར་ནས་བཟུང་སྟེ་བྱ་བ་དེ་ལ་བྱེད་པ་པོ་ཅིག་ཡོད་རེད་བ། གཅིག་ཆགས་སོང་བ། བྱ་བ་ཅིག་ཡོད་ཚར་ནས་བཟུང་སྟེ་བྱ་བ་དེའི་ཡུལ་ཅིག་ཡོད་རེད། དེ་ཚོ་གཉིས་ཆགས་སོང་བ། དེ་གཙོ་བོ་གཉིས། བྱ་བ་དེ་ལ་བྱ་བ་དེ་བྱེད་མཁན་དེ་ལ་བྱ་བ་བྱེད་པ་པོ་ལབ་རེད་བ། བྱ་བ་ཁོ་རང་འཇུག་པར་བྱ་བའི་གི་ཡུལ། འཇུག་ས་གི་ཡུལ་ཅིག་ཡོད་རེད། དེ་ལ་བྱ་བའི་ཡུལ་ཟེར་བ་རེད། དེ་ཡིན་དུས་ཙང་ནས་ད་བྱ་བ་དེ་རྟགས་འཇུག་སྐབས་སུ་དུས་འདས་མ་འོངས་ད་ལྟ་གསུམ། དུས་གསུམ་གྱི་སྒོ་ནས་བྱ་བ་དེ་སྟོན་འགྲོ་གི་རེད། མཁྱེན་སོང་ཨ། དུས་གསུམ་ཟེར་དུས་ག་རེ་དོན་དག་ག་རེ་བསྟན་དགོས་རེད། དུས་གསུམ་གྱི་བྱ་བ་བསྟན་དགོས་རེད་བ། བྱ་བ་འདས་པ་དེ་ལ་དུས་འདས་པ་ཟེར་དགོས་རེད། བྱ་བ་མ་འོངས་པ་དེ་ལ་དུས་མ་འོངས་པ་ཟེར་དགོས་རེད། བྱ་བ་ད་ལྟ་བ་དེ་ལ་དུས་ད་ལྟ་བ་ཟེར་རེད། དུས་གསུམ་གྱི་ག་རེ་བསྟན་དགོས་རེད་ཟེར་ན་བྱ་བ་བསྟན་དགོས་རེད། མཁྱེན་སོང་། གསལ་པོ་གསལ་རྐྱང་ད་གཙང་མ་གཙང་རྐྱང་འདུག་བ། དུས་གསུམ་གྱི་བསྟན་བྱ་དེ་བྱ་བ་རང་རེད། ད་དེ་མ་འདིའི་རྗེས་སུ་ཆིངས་ཆེན་པོ་བཞི་པ། ཡང་སྒོས་སུ་དུས་གསུམ་བཤད་པ་ཟེར་ནས་ད་དེའི་རྗེས་སུ་དུས་གསུམ་གླེང་དགོས་རེད་བ། འོ་དུས་གསུམ་གྱི་སྐབས་སུ་ད་དེ་ཞིབ་ཅིང་ཕྲ་བ་ནས་གླེང་གི་རེད། དོན་དག་ལ་དུས་གསུམ་གྱི་ག་རེ་བསྟན་དགོས་རེད། བྱ་བ་བསྟན་དགོས་རེད་བ། དེ་ཡིན་དུས་ཙང་ནས་བྱ་བ་དེ་དུས་གསུམ་གྱིས་བསྟན་འགྲོ་གི་རེད། ཡིན་ན་ཡང་ད་བྱ་བ་དེ་གི་བྱེད་པ་པོ་དང་བྱ་བ་དེ་གི་བྱ་བའི་ཡུལ་དེ་གཉིས་པོ་དེ་ད་དུས་གསུམ་གྱིས་བསྟན་ཐུབ་ཀྱི་ཡོད་མ་རེད། དུས་གསུམ་ནང་ལ་འགྲོ་གི་མ་རེད་བ། དེ་བྱེད་པ་པོ་དེ་དུས་འདས་པ་མ་རེད། མ་འོངས་པ་མ་རེད། ད་ལྟ་བ་མ་རེད། བྱ་བའི་ཡུལ་དེ་དུས་འདས་མ་འོངས་ད་ལྟ་གང་ཡང་མ་རེད། མཁྱེན་སོང་ཨ། དེ་འོ་དེ་འདི་ཡིན་པ་སོང་ཙང་དུས་གསུམ་པོ་དེ་གི་བྱ་བ་བསྟན་ཐུབ་ཀྱི་རེད། ཡིན་ན་ཡང་དུས་གསུམ་པོ་དེ་གི་དུས་གསུམ་ཞེས་པ་དེ་གི་བྱེད་པ་པོ་དང་བྱ་བའི་ཡུལ་གཉིས་སྟོན་ཐུབ་ཀྱི་མ་རེད། བརྗོད་བྱ་དོན་གྱི་དབང་དུ་བཏང་ན་ཡང་དེ་ག་ནང་བཞིན་བྱེད་པ་པོ་གསལ་བྱེད་ཀྱི་སྒྲ་དང་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་དེ་ཡང་དུས་གསུམ་ལས་ཚིག་འདས་མ་འོངས་ད་ལྟ་གསུམ་པོ་དེ་གི་བྱ་ཚིག་འདས་མ་འོངས་ད་ལྟ་གསུམ་པོ་དེ་གི་སྟོན་ཐུབ་ཀྱི་ཡོད་མ་རེད། སྟོན་མི་ཐུབ་པ་སོང་ཙང་ད་དེ་ཚུར་བསྡུ་དགོས་རེད་བ། དུས་གསུམ་གྱིས་བསྡུ་མ་ཐུབ་དེ་དེ་དུས་གསུམ་འདི་ཚུར་བསྡུ་ནས་འདི་བསྟན་ཡག་གི་ཆེད་དུ་དུས་གསུམ་དང་མཉམ་དུ་ལ་བདག་གཞན་ཡང་དབྱེ་བ་ཟུར་དུ་མཛད་བཞག་ཡིན། དུས་གསུམ་དང་མཉམ་དུ་ལ་བདག་གཞན་ཡང་མར་བཤད་བཞག་ཡོད་ཟེར། འོ་ད་དེ་བདག་གཞན་བཤད་དགོས་པའི་རྒྱུ་མཚན་དེ་འདི་ཆགས་བསྡད་རེད། ད་དུས་གསུམ་བཤད་དགོས་པའི་རྒྱུ་མཚན་དེ་ག་རེ། བྱ་བ་དེ་མར་ཡག་པོ་བྱས་ནས་བརྡ་སྤྲོད་པའི་གི་ཆེད་དུ་རེད། བྱ་བ་གསལ་བར་བྱེད་པའི་ཆེད་དུ་རེད་བ། བདག་གཞན་བཤད་པ་དེ་ག་རེ་གི་ཆེད་དུ་རེད་ཟེར་ན། བྱེད་པ་པོ་དེ་ཡག་པོ་བྱས་ནས་བརྡ་སྤྲོད་པའི་ཆེད་དུ། བྱེད་པ་པོ་དེ་གསལ་བར་བྱེད་པའི་ཆེད་དུ། བྱེད་པ་པོ་དེ་མར་བརྗོད་པའི་གི་ཆེད་དུ། ཨ་ནི་གཞན་བཤད་པ་དེ་ག་རེ་ཆེད་དུ་རེད་ཟེར་ན། བྱ་བའི་ཡུལ་དེ་ཡག་པོ་བྱས་ནས་ངོ་སྤྲོད་པ་དང་གསལ་བར་བྱེད་པ་དང་བརྡ་སྤྲོད་པ་དང་མཚོན་པར་བྱེད་པ་བརྗོད་པར་བྱེད་པའི་གི་ཆེད་དུ་ཨ་ནི་གཞན་བཤད་པ་ཡིན་ཟེར། དོན་དག་ད་དེ་ག་རང་ཆགས་འདུག་འདི་ཡིན་དུས་ཙང་ནས། ཁ་སང་གོང་དུ་ཞུས་པ་ནང་བཞིན་རེད། དེ་ག་ནང་བཞིན་བྱས་ནས། འདི་བདག་ཟེར་བ་འདི་བདག་གཞན་གཉིས་ཀྱི་ནང་གི་དངོས་པོ་བདག་གཞན་གཉིས་ཀྱི་ནང་གི་བདག་ཟེར་བ་འདི་དང་ཨ་ནི་བྱེད་པ་པོ་ཟེར་བ་གཉིས་དོན་དག་གཅིག་པ་གཅིག་རྐྱང་རེད། མཁྱེན་སོང་ཨ། བྱེད་པ་པོ་དེ་ལ་མིང་གཞན་བདག་ཡང་ཟེར་དགོས་རེད། དོན་དག་གཅིག་པ་གཅིག་རྐྱང་རེད་ད། འདི་ཡིན་དུས་ཙང་ནས། བྱ་བའི་ཡུལ་ཟེར་བ་འདི་དང་འདི་དངོས་པོ་གཞན་ཟེར་བ་གཉིས་དོན་དག་གཅིག་པ་གཅིག་རྐྱང་རེད། ཁོ་གཉིས་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ཙང་ནི་བྱ་བའི་ཡུལ་དེ་ལ་མིང་གཞན་ག་རེ་བཏགས་བཞག་རེད་ཟེར་ན་ཐ་སྙད་ག་རེ་བཏགས། གཞན་ཞེས་ནས་བཏགས་རེད། བྱེད་པ་པོ་དེ་ལ་མིང་གཞན་ག་རེ་བཏགས་ཟེར་ན་བདག་ཞེས་ནས་ཐ་སྙད་བཏགས་པ་ཡིན་ཟེར། བདག་གཞན་ཟེར། མཁྱེན་སོང་ཨ། དེ་ཡིན་ཙང་ནི་ད་ཐོན་མི་སམ་བྷོ་ཊས་དེ་འདྲས་བྱས་ནས་བདག་གཞན་ཟེར་ནས་མིང་བཏགས་བཞག་ད་ཐོན་མི་སམ་བྷོ་ཊས་ད་དེ་བདག་གཞན་ཟེར་དེ་མིང་དེ་ག་པར་བཏགས་ཡིན། ཁུངས་ག་པར་གཏུགས་ཡིན་ཟེར་དེ་ད་ཡར་ཡར་གཏུགས་ན་ད་མང་པོ་ཡོད་རྒྱུ་རེད་བ། ད་རྒྱ་གར་གྱི་སྒྲ་རིག་པ་ལ་སོགས་པ་དེ་འདྲའི་ལེགས་སྦྱར་ལ་སོགས་པ་ལ་གཏུགས་ཡོད་སྲིད་ཀྱི་རེད་བ། ཡིན་ན་ཡང་ད་ཁོང་གིས་བསྟན་བཅོས་དེ་ཚོ་བརྩམས་ཡོང་དུས། ཐ་སྙད་དེ་བེད་སྤྱོད་བཏང་ཡོང་དུས་ཐ་སྙད་དེ་ཏོག་ཙམ་མཁྲེགས་པོ་དེ་འདྲ་བེད་སྤྱོད་བཏང་ནས་སུམ་ཅུ་པ་ཡིན་ན་རེད། རྟགས་འཇུག་ཡིན་ན་རེད། བཤད་དུས་ཁ་ཐུག་མ་གསུང་བ་བྱས་ཞེ་པོ་ཅིག་བསྐོར་ནས་མར་གསུངས་བཞག་རེད་བ། དེ་ཡིན་དུས་ཙང་ནི་ད་བྱེད་པ་པོ་བྱ་བའི་ཡུལ་ཟེར་ན་ལས་སླ་པོ་འདུག་བ། ང་རང་ཚོ་ནམ་རྒྱུན་ཡོངས་གྲགས་ཐོག་གི་བསྟན་བཅོས་ནང་ལ་ཡོད་བསྡད་པ། ང་རང་ཚོ་གི་གཞུང་ལུགས་གཞན་པ་གི་ནང་ལ་བསྟན་བཅོས་གཞན་པ་གི་ནང་ལ་གསུང་རབ་གཞན་པ་ནང་ལ་བྱེད་པ་པོ་བྱ་བའི་ཡུལ་བྱ་བ་ཟེར་ན་བྱ་བྱེད་ལས་གསུམ་གྱི་རྣམ་གཞག་དེ་ཡོད་ཡོད་པ་རེད། ང་ཚོ་ཐོས་བསམ་བྱས་ན་ཧ་གོ་གི་རེད་བ། ཡིན་ན་ཡང་ད་བྱེད་པ་པོ་ཟེར་ཡག་གི་ཐ་སྙད་དེ་བེད་སྤྱོད་མ་བཏང་བ་བྱས་དེའི་ཚབ་ལ་བདག་ཟེར་ནས་བེད་སྤྱོད་བཏང་བཞག་རེད། དེ་མཁྲེགས་ཏུ་བཏང་བཞག་རེད། དཔེ་ཁོ་རང་དཔེར་ན། ཕོ་ནས་ཕོ་དང་མོ་ལ་འཇུག་ཟེར་ནས་དེ་ཕོ་ནས་ཕོ་ལ་མོ་ལ་འཇུག་ཟེར་ནས་འདི་ དངོས་གནས་བྱས་ན་རྗེས་འཇུག་ཡིན་ན་རེད། སྔོན་འཇུག་རྗེས་འཇུག་ཡིན་ན་རེད། སྔོན་འཇུག་ཡིན་ན་རེད། ཁོ་རང་ཁ་ཐུག་ཁ་ཐུག་ཁོ་རང་གི་མིང་སྨོས་ནས་ལབ་བཞག་པ་ཡིན་ན་ལས་སླ་པོ་ཡོད་རེད་བ། ཡིན་ན་ཡང་དེ་མ་ལབ་པ་བྱས་དེ་ལ་ཕོ་མོ་མ་ནིང་གི་མིང་བཏགས་ནས་ལབ་བཞག་དུས་དེ་ཁ་ཐུག་ཁོ་རང་ང་རང་ཚོ་གི་ཐོས་བསམ་བྱེད་དགོས་ན་དེ་མགོ་ཚོས་ཡ་མེད་སྐྱོ་རེད། ཨ་ནི་ཡིན་གཅིག་མིན་གཅིག་འགྲེལ་པ་ཅིག་ཀློག་དགོས་ཡ། ཡིན་གཅིག་མིན་གཅིག་སློབ་སྦྱོང་ཅིག་བྱས་ནས་ཐོས་བསམ་བྱས་ན་མ་གཏོགས་མགོ་ཚོས་ཡ་མེད་སྐྱོ་དེ་འདྲས་བཟོས་བཞག་རེད་བ། ད་དེ་ནང་བཞིན་བྱས་ནས་ང་རང་ཚོ་སུམ་ཅུ་པ་ལ་ཡིན་ན་ཡང་རེད། ཁ་ཐུག་མ་ལབ་པ་བྱས་དེ་ལ་དོན་དེ་ཚོ་བསྟན་ཡོང་དུས་ཁ་ཐུག་མ་ལབ་ཞུ་ཅིག་བསྐོར་ནས་གསུངས་བཞག་རེད་བ། འོ་དེ་ཡིན་པ་སོང་ཙང་ད་དེ་ཐུ་མི་སམ་བྷོ་ཊས་གནའ་སྔ་མོ་གི་ད་བསྟན་བཅོས་བརྩམས་སྟངས་དང་གནའ་སྔ་མོ་གི་དཔེ་ཆ་ཁྲིད་སྟངས་བཤད་སྟངས་དེ་འདྲས་ཡིན་ས་རེད། ད་དེ་འདྲས་བྱས་ན་མཁས་པ་འདྲ་བོ་བརྩི་ཡོད་ས་རེད་བ། ད་དེང་སང་ཡིན་ན་དེ་མགོ་རྙོག་པ་འདྲ་བོ་ཅིག་རེད་འདུག་བ། འདི་འདུག་ཙང་ནི་དེ་ནང་བཞིན་བྱས་ནས་ད་དེ་བྱེད་པ་པོ་ཟེར་ཁ་ཐུག་མ་ལབ་པ་བྱས་དེ་ལ་མིང་གཞན་པ་ཅིག་བདག་ཟེར་ནས་བཏགས། བྱ་བའི་ཡུལ་ཟེར་ནས་ཁ་ཐུག་མ་ལབ་པ་བྱས་དེ་ལ་མིང་གཞན་གཞན་ཟེར་ནས་བཏགས། ཨ་ནི་བདག་གཞན་ཟེར། ད་ང་རང་ཚོ་གི་དེ་རྟགས་འཇུག་སློབ་སྦྱོང་མ་བྱས་ནས་ཐོས་བསམ་མ་བྱས་པ་ན་ཁ་ཐུག་བདག་གཞན་ཟེར་ན་དེ་མགོ་འབོལ་ཡ་འདྲ་བོ་ཅིག་རེད། དངོས་པོ་བདག་གཞན་ཟེར་དུས་ག་རེ་ཡིན་ན་བསམ་བསམ་སོ་སོ་གི་འཇིག་རྟེན་ཡོངས་གྲགས་ཐོག་ལ་ང་དང་གཞན་ཟེར་ཏེ་རང་དང་གཞན་ཟེར་དེ་ལ་གོ་ཡ་ཡིན་ན་བསམ། དེ་ནི་མ་ཡིན་པ་འདྲ་བོ་ཅིག་ཡང་ཡིན་པ་འདྲ་བོ་ཅིག་དེ་འདུག་ཙང་མགོ་རྙོག་པོ་བཟོས་ནས་དེ་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་དགོས་ཡ་ཅིག་བཟོས་བཞག་རེད་བ། དེ་ཡིན་པ་སོང་ཙང་དེ་འདྲས་ཅིག་ཆགས་བཞག་རེད། དོན་དག་ལ་ད་དེ་དེ་རང་བྱེད་པ་པོ་གི་མིང་གཞན་ལ་བདག་དང་བྱ་བའི་ཡུལ་གྱི་མིང་གཞན་ལ་གཞན་ཟེར་ནས་ད་དེ་རང་གོ་ཡ་རེད་གསུངས་རེད། ད་དེ་ཡིན་དུས་ཙང་ནི་བདག་གཞན་དངོས་གནས་མཚན་ཉིད་པ་དེ་ཟེར་ན་ཡང་ན་བདག་གཞན་ངོ་མ་དེ་ད་ག་རེ་རེད་ཟེར་ན་བྱེད་པ་པོ་དང་བྱ་བའི་ཡུལ་དེ་གཉིས་གཅིག་པོ་རེད། ད་མཁྱེན་སོང་ཨ། འདི་ཞིབ་ཆ་ཕྱེ་ན་རེད། ད་དངོས་བཏགས་ཕྱེ་སོང་ན་དངོས་དང་བཏགས་པ་བ་ཕྱེ་སོང་ཡིན་ན་དེ་ག་རང་རེད། ད་ང་རང་ཚོ་གི་དམ་པ་གོང་མ་རྣམས་ཀྱི་གསུང་རབ་ནང་ལ་ཡང་ཡ་ཡ་ཡ་ཁྱེད་རྣམ་པ་གི་རྟགས་འཇུག་གི་འགྲེལ་བ་དེ་ཚོ་གཟིགས་བཞག་ན་ད་དངོས་པོ་བདག་ཟེར་དུས་བྱེད་པ་པོ་རང་ལ་གོ་ཡ་རེད། གཞན་ཟེར་དུས་བྱ་བའི་ཡུལ་རང་ལ་གོ་ཡ་རེད། ད་དེ་མ་གཏོགས་གོ་ས་ཡོད་མ་རེད། མཚན་ཉིད་པ་དེ་རེད། དེའི་ནང་བཞིན་བྱས་ནས་ཉན་ཤུལ་མཁྱེན་རབ་འོད་ཟེར་གྱིས་ཀྱང་རྟགས་འཇུག་དཀའ་འགྲེལ་གནད་ཀྱི་སྒྲོན་མེ་ནང་ལ་ཨ་ནི་བདག་ཟེར་དུས་བྱེད་པ་པོ་རང་ལ་ངོས་འཛིན་གནང་གི་རེད། གཞན་ཟེར་དུས་བྱ་བའི་ཡུལ་རང་ལ་ངོས་འཛིན་གནང་གི་རེད། མཁྱེན་སོང་ཨ། དེ་ཡིན་ཙང་ནི་བྱེད་པ་པོའམ་དངོས་པོ་བདག་ལས་སམ་བྱ་བ་ག་རེ་ཟེར། ལས་སམ་དངོས་པོ་གཞན་ཟེར་ནས་བྱ་ཚིག་དབྱེ་བ་དགུ་ལྡན་དང་དབྱེ་བ་བདུན་ལྡན་དེ་མར་གསུངས་ཡོང་དུས་དེ་ག་རང་བྱེད་པ་པོའམ་དངོས་པོ་བདག་ལས་སམ་དངོས་པོ་གཞན། བྱ་བའི་ཡུལ་ལམ་དངོས་པོ་གཞན་ཟེར་ནས་འདི་ཚོ་བདག་གཞན་ཟེར་དུས་བྱེད་པ་པོ་དང་བྱ་བའི་ཡུལ་དེ་གཉིས་རང་ལ་ངོས་འཛིན་གནང་རེད་མ་གཏོགས་ཨ་ནི་གཞན་པ་ལ་ངོས་འཛིན་གནང་ཡོད་མ་རེད། མཁྱེན་སོང་ཨ། ཉན་ཤུལ་མཁྱེན་རབ་འོད་ཟེར་དེ་ད་དངོས་གནས་ཁོ་རང་དོན་ངོ་མ་ཞིབ་ཆ་བྱས་ན་དེ་ག་རང་ལ་བབ་དགོས་རེད། རྟགས་འཇུག་གི་དགོངས་པ་དེ་ཡང་ད་དེ་ག་རང་ལ་བབ་དགོས་རེད། གང་ཡིན་ཟེར་ན་བྱེད་པ་པོ་དང་བྱ་བ་དང་བྱ་བའི་ཡུལ་འདི་གསུམ་པོ་དེ་ད་མ་ཆ་ཚང་དེ་བསྡུ་ཐུབ་པའི་གི་ཆེད་དུ་ཨ་ནི་དུས་གསུམ་དང་བདག་གཞན་ཟེར། བདག་གཞན་དུས་གསུམ་ཟེར་ནས་སླེབས་ཡོང་གི་རེད་བ། ད་ལྟ་ཁོང་གིས་གསུངས་པ་ཡང་དེ་ག་རང་ཆགས་འདུག་ཨ་ནི་འདི་དང་མཉམ་དུ་ལ་ཉན་ཤུལ་མཁྱེན་རབ་འོད་ཟེར་དེ་ག་རེ་གསུངས་སོང་། འོ་ན་བྱེད་པ་དེ་ག་རེ་རེད། བྱེད་ལས་དེ་ག་རེ་རེད། འོ་བྱ་ལས་དེ་ག་རེ་རེད། འོ་དེ་འདྲ་གསུངས་ཤག་དེ་གསུངས་ཡོང་དུས་ཨ་ནི་བྱེད་པ་དེ་དངོས་པོ་བདག་གི་ཁོངས་སུ་གཏོགས་ཀྱི་ཡོད་མ་གཏོགས་དངོས་པོ་བདག་དངོས་གནས་མ་ཡིན། བྱེད་ལས་དེ་ཡང་དངོས་པོ་བདག་གི་ཁོངས་སུ་གཏོགས་པ་མ་གཏོགས་དངོས་པོ་བདག་དངོས་གནས་མ་ཡིན་ཟེར་ནས། འོ་འདུག་བྱས་ནས་ཁོངས་སུ་གཏོགས་པ་རེད་མ་གཏོགས་དངོས་པོ་བདག་མ་ཡིན་ཟེར་དགོས་རེད་ཟེར། དཔེར་ན་བཀྲ་ཤིས་ཀྱིས་སྟ་རེ་ཤིང་བཅད་ཟེར་དུས་སྟ་རེ་དེ་བྱེད་པ་སྟ་རེ་དེ། བྱེད་པ་སྟ་རེ་དེ་དངོས་པོ་བདག་མ་ཡིན་ཟེར། འོ་ན་དངོས་པོ་བདག་གི་རྩ་དངོས་པོ་འོ་ན་ག་ནས་ཡིན་ཟེར། དངོས་པོ་བདག་གི་ཁོངས་སུ་གཏོགས་པ་ཡིན་ཟེར། འོ་དེ་ནས་གསལ་པོ་གསལ་རྐྱང་གསུངས་བཞག་རེད་བ། དེ་ག་ནང་བཞིན་བྱ་ལས་ཅིག་འདུག་བ། བྱ་ལས་དེ་ཡང་ཨ་ནི་དངོས་པོ་གཞན། དངོས་པོ་གཞན་གྱི་ཁོངས་སུ་གཏོགས་པ་ཡིན་མ་གཏོགས་དངོས་པོ་གཞན་དངོས་གནས་མ་ཡིན་ཟེར་ནས། འོ་འདུག་བྱས་ནས་ད་དངོས་བཏགས་དབྱེ་བ་ཕྱེ་བཞག་ན་དེ་འདྲ་བྱས་ནས། མཚན་ཉིད་པ་དེ་བྱེད་པ་པོ་དང་བྱ་བའི་ཡུལ་གཉིས་བཞག་ཨ་ནི་བྱེད་པ་དང་བྱེད་ལས་གཉིས་པོ་དེ་དངོས་པོ་བདག་གི་ཁོངས་སུ་འདུ་བ་ཅིག་ཁོངས་སུ་གཏོགས་པ་ཅིག་བཞག་ཨ་ནི་བྱ་ལས་དེ་དངོས་པོ་གཞན་གྱི་ཁོངས་སུ་གཏོགས་པ་ཅིག་འོ་དེ་འདྲ་བྱས་ནས་བཞག་བཞག་པ། འོ་དེ་འདྲ་གསུངས་འདུག་བ། འོ་དེ་གསུངས་ཡོང་དུས་ད། ཉན་ཤུལ་མཁྱེན་རབ་འོད་ཟེར་གྱིས་དེ་འདྲ་གསུངས་ཡོད་རེད། མཁས་དབང་རྡོ་རྗེ་རྒྱལ་པོ་གིས་དེ་འདྲ་གསུངས་ཡོད་རེད། དམ་པ་གོང་མ་རྣམས་དེ་འདྲ་གསུངས་འདུག་བ། ད་དེ་དངོས་གནས་དེ་འདྲ་རང་ཆགས་བསྡད་ཡོད་རེད། ད་དངོས་བཏགས་ཕྱེ་སོང་ན། ད་དངོས་བཏགས་མ་ཕྱེ་བ་ཅིག་ང་རང་ཚོ་ཅིག་དགོས་པ་དང་རྒྱུ་མཚན་གཙོ་བོ་བརྩིས་ནས། ཨ་ནི་ང་རང་ཚོ་གི་ལས་དང་པོ་བ་རྣམས་སྦྱངས་པ་ཡག་པོ་ཡོང་ཡག་གི་ཆེད་དུ། རྩ་ལ་ཡག་པོ་སྦྱང་ཡག་གི་ཆེད་དུ། ད་དེ་འདྲའི་དངོས་བཏགས་ཕྱེ་མི་དགོས་པ་བྱས། ཨ་ནི་བྱེད་པ་པོ་དང་བྱེད་པ་དང་བྱེད་ལས་གསུམ་ཀ་ཡང་དངོས་པོ་བདག་ཡིན། ཨ་ནི་བྱ་བའི་ཡུལ་དང་བྱ་ལས་གཉིས་ཀ་ཡང་དངོས་པོ་གཞན་ཡིན་ཟེར་ནས། འོ་འདུག་ཅིག་དངོས་བཏགས་མ་ཕྱེ་ནས་བྱས་བཞག་ན། ཁ་སང་གོང་དུ་ངས་ཞུས་པ་ནང་བཞིན། ཨ་ནི་བརྗོད་བྱ་དོན་གྱི་དངོས་པོ་བདག་གཞན་དང་རྗོད་བྱེད་ཚིག་གི་དངོས་པོ་བདག་གཞན་ཟེར་དུས་དངོས་བཏགས་མ་ཕྱེ་བ་བྱས་ནས། ཨ་ནི་དེ་བརྗོད་བྱ་དོན་གྱི་དངོས་པོ་བདག་ལ་གསུམ། རྗོད་བྱེད་ཚིག་གི་དངོས་པོ་བདག་ལ་གསུམ། བརྗོད་བྱ་དོན་གྱི་དངོས་པོ་གཞན་ལ་གཉིས། རྗོད་བྱེད་ཚིག་གི་དངོས་པོ་གཞན་ལ་གཉིས་ཟེར་ནས། འོ་འདུག་བྱས་ནས་ད་བཤད་བཞག་ན་འགྲིག་བསྡད་ཡོད་རེད། ཡང་མ་འགྲིག་པ་གང་ཡང་ཡོད་མ་རེད། འདི་དངོས་བཏགས་མ་ཕྱེ་ནས་བཤད་བཞག་ར། དེ་འདི་འདྲ་བྱས་ན་ང་རང་ཚོ་འདི་དགོས་པ་རྒྱུ་མཚན་ཡང་ཡག་ག་ཡོད་རེད། འོ་འདུག་བྱས་ནས་ད་འདི་གི་ག་རེ་བདག་གཞན་གྱི་དབྱེ་བ་ཟུར་དུ་མཛད་པ་ཡིན་ཞེས། ད་འདི་མཁྱེན་སོང་ཨ། འོ་འདི་ངེས་པར་དུ་མཁྱེན་དགོས་རེད་ད། ད་འདི་ལས་སླ་པོ་འདུག་བ། འོ་འདུག་བྱས་ནས་ད་བདག་གཞན་ཟེར་ན་ཡང་འདྲ། བྱེད་པ་པོ་དང་བྱ་བའི་ཡུལ་ཟེར་ན་དོན་དག་ལ་གཅིག་པ་གཅིག་རྐྱང་རེད། ད་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། འོ་ན་ད་འདི་ལ་བྱེད་པ་པོ་ལ་དངོས་པོ་བདག་ག་རེ་བྱས་ནས་ལབ་རེད། བྱ་བའི་ཡུལ་ལ་དངོས་པོ་གཞན་ག་རེ་བྱས་ནས་ལབ་རེད་ཟེར་ནས། ད་བདག་གཞན་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་དུས། ད་བྱེད་པ་པོ་ཟེར་ཡ་དེ་ད་བདག་ལབ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཁོ་ ད་གཙོ་བོ་ད་དེ་ཐག་ལབ་དགོས་པའི་རྒྱུ་མཚན་དེ་དམ་པ་གོང་མ་རྣམས་ཀྱིས་དེ་འདྲས་ཅིག་དམིགས་སུ་བཀར་ནས་ད་ཅིག་གསུངས་ཡོད་མ་རེད། ཡིན་ན་ཡང་ད་ཁོ་ལ་ཡང་རྒྱུ་མཚན་འདྲ་བོ་ཅིག་ཡིན་གཅིག་མིན་གཅིག་བཤད་དགོས་ཡ་ད་གལ་ཡོད་མ་རེད་དེ། ཡིན་གཅིག་བཤད་པའི་དབང་དུ་བཏང་ན་བྱེད་པ་པོ་ཟེར་ཡ་དེ་ཉན་ཤུལ་མཁྱེན་རབ་འོད་ཟེར་གསུངས་པ་ནང་བཞིན་བྱས་ནས་ཡིན་གཅིག་མིན་གཅིག་དངོས་གནས་མཚན་ཉིད་པ་དེ་གང་ཟག་ཅིག་ཡིན་དགོས་རེད་གསུངས་རེད། སྐྱེས་བུ་ཅིག་ཡིན་དགོས་རེད་གསུངས་རེད། འོ་དེ་ཡིན་དུས་ཙང་ནས་གང་ཟག་དང་སྐྱེས་བུ་དང་བདག་དང་བྱེད་པ་པོ་དང་ཨ་ནི་ལ་སོགས་པ་ད་ང་རང་ཚོ་གི་དམ་པ་གོང་མ་གི་བཀའ་འགྱུར་ནང་ལ་ཧ་ཅང་གི་མང་པོ་ཡོད་ར། དོན་གྱི་མིང་གི་རྣམ་གྲངས་ཡིན་པ། དེ་ཡིན་དུས་ཙང་ནི་བྱེད་པ་པོ་དང་བདག་དང་སྐྱེས་བུ་དང་གང་ཟག་འདི་ཚོ་ཆ་ཚང་ཡང་དོན་གྱི་མིང་གི་རྣམ་གྲངས་རེད། དེ་ཡིན་པ་སོང་ཙང་དེ་བྱེད་པ་པོ་ལ་བདག་ཟེར་ན་ཡང་འགྲིག་གི་ཡོད་རེད། ཁོ་གཉིས་མིང་གི་རྣམ་གྲངས་ཆགས་བསྡད་ཡོད་རེད་བ། མཁྱེན་སོང་། འོ་དེ་མིང་གི་རྣམ་གྲངས་ཆགས་བསྡད་ཡོད་རེད་ད། དེ་ཡིན་དུས་ཙང་ནི་ད་ཡང་ང་རང་ཚོ་གི་འཇིག་རྟེན་ཡོངས་གྲགས་ཐོག་ལ་དབང་དུ་བཏང་བཞག་དུས་བསྟན་བཅོས་རྣམས་ལ་སྤྱི་དང་གྲགས་ཆེ་བའི་དབང་དུ་བཏང་བཞག་དུས་ཡང་བྱེད་པ་པོ་དང་བདག་གཉིས་ག་རེ་ཟེར་དགོས་རེད། དོན་གྱི་མིང་གི་རྣམ་གྲངས་ཟེར་ནས་ཡང་སྟབས་བདེ་བོ་ཞེ་དྲག་ཡོད་མ་རེད། ཡིན་ན་ཡང་སྤྱི་བཏང་བྱེད་པ་པོ་དང་དངོས་པོ། བྱེད་པ་པོ་དང་བདག་ཟེར་ཡ་གཉིས་དེ་དོན་གྱི་མིང་གི་རྣམ་གྲངས་ལ་འགྲོ་ཡ་གི་སྐབས་ཡང་ཡོད་རེད། མང་པོ་ཞིག་ཡོད་རེད་བ། དེ་ཡིན་དུས་ཙང་ནི་བྱེད་པ་པོ་དེ་ལ་ཁོ་རང་འདི་བྱེད་པ་པོ་མ་ལབ་པ་བྱས་ཁོ་རང་གི་མིང་གཞན་པ་བདག་ཟེར་ཡ་དེ་ཡང་བེད་སྤྱོད་བཏང་བཞག་ཡིན། དེ་ཡིན་དུས་བདག་དང་གང་ཟག་དང་སྐྱེས་བུ་ཟེར་ཡ་དེ་ཚོ་ཚང་མ་དོན་གྱི་མིང་གི་རྣམ་གྲངས་རེད་བ། འདི་ནང་བཞིན་ཅན་འདི་དང་མཉམ་དུ་ལ་བྱེད་པ་པོ་ཟེར་ཡ་དེ་ཡང་ཡོད་རེད། འདི་ཡིན་དུས་ཙང་ནི། འདི་ཡིན་པ་སོང་ཙང་བདག་ཟེར་རེད། ད་གཞན་འདི་བྱ་བའི་ཡུལ་དེ་ལ་གཞན་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། འདི་བྱེད་པ་པོ་བྱ་བའི་ཡུལ་དེ་བྱེད་པ་པོ་ཁོ་རང་བདག་རང་ཉིད་ལས། བྱེད་པ་པོ་བདག་དེ་ལས། བྱེད་པ་པོ་བདག་དེ་ལས་ཨ་ནི་གཞན་ཐ་དད་པ་ཡིན་པ་སོང་ཙང་། གཞན་ཡིན་པ་སོང་ཙང་ཨ་ནི་བྱ་བའི་ཡུལ་དེ་ལ་གཞན་ལབ་དགོས་ཡོད། ད་དེ་ཡིན་དུས་ཙང་ནི་ད་ལྟ་སྐབས་སུ་བབ་པ་དངོས་པོ་བདག་གཞན་ཟེར་དུས་བྱ་བྱེད་ཐ་དད་པ་ཅིག་ལ་བརྩི་དགོས་རེད་ཟེར་ནས་ཁ་སང་གོང་དུ་ཞུས་པ་དེ་ག་རང་རེད་བ། བྱེད་འབྲེལ་གྱི་ལས་ཚིག་ཅིག་ལ་བརྩི་དགོས་རེད་མ་གཏོགས་བྱེད་མེད་ལས་ཚིག་དང་བྱ་བྱེད་ཐ་མི་དད་པ་ལ་བདག་གཞན་བརྩི་ཡ་ཡོད་མ་རེད་ཟེར། གང་ཡིན་ཟེར་ན་བདག་གཞན་ཟེར་ཡ་དེ་ག་རེ། བདག་བྱེད་པ་པོ་དང་གཞན་བྱ་བའི་ཡུལ་གཉིས་པོ་དེ་གཞན་ཐ་དད་ཡིན་མཁན་ཅིག་ཡིན་དགོས་རེད་བ། དེ་ཡིན་པ་སོང་ཙང་བྱ་བྱེད་ཐ་དད་པ་ལ་ཡོད་དགོས་པའི་རྒྱུ་མཚན་དེ་རེད། དེ་ཡིན་དུས་ཙང་ནི་དེ་བྱ་བའི་ཡུལ་དེ་ག་རེ། བྱེད་པ་པོ་ལས་གཞན་ནི་ཆགས་བསྡད་དགོས་རེད་བ། བྱེད་པ་པོ་ཁོ་རང་ལ་ལྟོས་ན་བྱ་བའི་ཡུལ་དེ་ཐ་དད་པ་ཅིག་ལོགས་ཀ་ཅིག་གཅིག་མ་ཡིན་པ་ཅིག་འོ་དེ་འདྲ་ཅིག་དཔེར་ན་བཀྲ་ཤིས་ཤར་ཕྱོགས་སུ་འགྲོ་ཟེར་ན། དེ་འདི་ལ་འགྲོ་བྱ་ཡང་བཀྲ་ཤིས་རང་རེད། འགྲོ་བ་པོ་ཡང་བཀྲ་ཤིས་རེད། གཞན་མི་འདུག་བ། དེ་བདག་གཞན་བརྩི་ཡ་མེད་ཟེར། བཀྲ་ཤིས་ཀྱིས་སྟ་རེ་ཤིང་བཅད་ཟེར་ན། ཨ་ནི་བྱེད་པ་པོ་བཀྲ་ཤིས་ཁོ་རང་རང་རེད་བ། བྱེད་པ་པོ་བཀྲ་ཤིས་ད། བྱེད་པ་པོ་བཀྲ་ཤིས་ཟེར་ན་ཡང་ད་བདག་དེ་བཀྲ་ཤིས་རེད་བ། དེ་ཡིན་དུས་ཙང་ནི་བཅད་བྱ་གི་ཤིང་དེ་བྱ་བའི་ཡུལ་ཤིང་དེ་ཨ་ནི་བཀྲ་ཤིས་ཁོ་རང་ལས་གཞན་དུ་གྱུར་པ་རེད་བ། བདག་དེ་ལས་གཞན་དུ་གྱུར་པ་ཡིན་པ་སོང་ཙང་ཐ་དད་ཡིན་པ་སོང་ཙང་ཐ་དད་ཡིན་པའི་དོན་དག་ལ་གོ་དགོས་རེད། ད་དེ་གཞན་ཟེར་དེ་ཐ་དད་ཡིན་པའི་དོན་དག་ལ་གོ་དགོས་རེད། ཐ་དད་ཟེར་ན་གཅིག་མ་ཡིན་པ་ཐ་དད་ཡིན་པ། འོ་དེ་ཡིན་པ་སོང་ཙང་དེ་བྱ་བའི་ཡུལ་དེ་ལ་གཞན་ལབ་དགོས་པའི་རྒྱུ་མཚན་དེ་རེད་ཟེར། འོ་དེ་ཡི་ཐོག་ནས་ད་བྱེད་པ་པོ་དེ་ལ་བདག་ལབ་དགོས་པའི་རྒྱུ་མཚན་དང་བྱ་བའི་ཡུལ་དེ་ལ་ཨ་ནི་གཞན་ལབ་དགོས་པའི་རྒྱུ་མཚན་དེ་རེད། དེ་དང་མཉམ་དུ་ལ་ཨ་ནི་བྱེད་པ་དང་བྱེད་ལས་གཉིས་པོ་ལ་ཡང་བདག་ལབ་དགོས་པའི་རྒྱུ་མཚན་དང་བྱ་ལས་ལ་ཡང་གཞན་ལབ་དགོས་པའི་རྒྱུ་མཚན་དེ་ག་བ་ལས་ག་འདྲ་ཞིག་སླེབས་ཀྱི་ཡོད་རེད་ཟེར་ན། བྱེད་པ་དང་བྱེད་ལས་གཉིས་པོ་དེ། བདག་གི་ཁོངས་སུ་གཏོགས་པའི་རྒྱུ་མཚན་གྱིས་བདག་དང་ཉེ་བའི་རྒྱུ་མཚན་དེ་ག་རང་རེད་བ། བྱེད་པ་དེ་བདག་དང་ཉེ་བ་རེད་བ། དེ་ག་ནང་བཞིན་བྱེད་ལས་དེའང་བྱེད་པ་པོ་ཁོ་རང་གི་སྟེང་དུ་ཡོད་དུས་ཁོ་རང་དང་ཉེ་བ་རེད་འདུག་བ། ཉེ་རིང་གི་དབང་དུ་དང་ཉེ་བ་རེད། དེ་ཡིན་པ་སོང་ཙང་ཨ་ནི་ཁོ་འདི་གཉིས་ལ་ཡང་བདག་ཟེར་ནས་ལབ་ཀྱི་ཡིན་ཟེར་རེད། ཁྱེད་ཚོ་བདག་བཏགས་པ་བ་རེད། ད་བདག་མཚན་ཉིད་པ་མ་རེད། གང་ཡིན་ཟེར་ན་བྱེད་པ་སྟ་རེ་ལ་སོགས་པ་དེ་སྨྱུ་གུ་ལ་སོགས་པ་དེ་གང་ཟག་མ་རེད་བ། དེ་ཡིན་ཙང་ནི་ཁོ་ལ་བདག་ཟེར་བའི་གི་ཐ་སྙད་དོན་མཐུན་ཟེར་ན་འདྲ་ཐ་སྙད་མཚན་ཉིད་པ་དེ་འཇུག་གི་ཡོད་མ་རེད། ཁྱེད་ཚོ། བྱེད་པ་པོ་ཟེར་དུས་ཨ་ནི་བརྒྱ་ཆ་100་གང་ཟག་ཅིག་ཡིན་དགོས་ཀྱི་རེད་བ། བྱེད་པ་པོ་ཡིན་ན་གང་ཟག་ཡིན་པས་ཁྱབ་པ་ཡོད་རེད། འདི་གང་ཟག་ལ་བདག་ཞེས་པའི་གི་དོན་གྱི་མིང་གི་རྣམ་གྲངས་དེ་འགྲོ་གི་རེད་བ། བདག་གི་མིང་དེ་འཇུག་གི་ཡོད་རེད། ཡིན་ན་ཡང་སྟ་རེ་ལ་སོགས་པ་བྱེད་པ་དེ་ལ་བདག་གི་མིང་འཇུག་གི་མ་རེད། དེ་ག་ནང་བཞིན་བྱེད་ལས་ཅིག་འདུག་བ། བྱེད་པ་པོ་གི་རྩོལ་བ་ཅིག་འདུག་བ། དེ་ལ་ཡང་ཁོ་བདག་ཞེས་པའི་གི་ཐ་སྙད་མཚན་ཉིད་པ་དེ་འཇུག་གི་རེད་པས་ཟེར་ན་འཇུག་གི་མ་རེད། དོན་གྱི་མིང་གི་རྣམ་གྲངས་དུ་གྱུར་པའི་བདག་དེ་འགྲོ་གི་མ་རེད། གང་ཟེར་ན་བྱེད་ལས་དེ་གང་ཟག་མ་རེད་བ། བྱེད་ལས་དེ་བྱེད་པ་པོ་ཁོ་རང་གི་སྟེང་དུ་ཡོད་པའི་རྩོལ་བ་དེ་བཞག་དགོས་རེད་བ། དེ་ཚོ་རྩོལ་བ་དེ་གང་ཟག་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙང་ནི་ཁོ་གཉིས་ལ་བདག་ཟེར་བའི་ཐ་སྙད་མཚན་ཉིད་པ་འཇུག་གི་ཡོད་མ་རེད། མཁྱེན་སོང་། ཡིན་ན་ཡང་ཁོ་གཉིས་བདག་གི་ཁོངས་སུ་བསྡུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། འདི་གཉིས་པོ་བྱེད་ལས་དང་བྱེད་པ་གཉིས་པོ་དེ་ཨ་ནི་བྱེད་པ་པོ་བདག་དེ་དང་ཉེ་བའི་རྒྱུ་མཚན་གྱིས་བདག་ཟེར་ནས་བདག་གི་ཁོངས་སུ་བཏང་གི་ཡིན་ཟེར། ཨ་ནི་དེ་བྱ་བའི་ཡུལ་དེ་ལ་གཞན་ཟེར་གི་རེད་བ། དེ་ཡིན་དུས་ཙང་ནི་ད་བྱ་ལས་དེ། ད་བྱ་བའི་ཡུལ་ཁོ་རང་གཞན་ཡིན་པ་རེད་བ། གཞན་མཚན་ཉིད་པ་ཅན། ད་བྱ་ལས་དེ་ག་རེ་ཡིན་ཟེར་ན་ཨ་ནི་གཞན་གྱི་ཁོངས་སུ་གཏོགས་པ་ཡིན། གཞན་གྱི་ཁོངས་སུ་བསྡུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། བྱ་བའི་ག་སོ་བྱ་ལས་དེ་བྱ་བའི་ཡུལ་དང་ཉེ་བའི་རྒྱུ་མཚན་ཡིན། ད་ཁོ་ཉེ་རིང་གི་ཉེ་བའི་རྒྱུ་མཚན་རེད། ད་ཉེ་བའི་རྒྱུ་མཚན་ག་རེ། བྱ་ལས་དེ་བྱ་བའི་ཡུལ་ཁོ་རང་གི་སྟེང་དུ་ཡོད་རེད་བ། དེ་ཡིན་པ་སོང་ཙང་བྱ་བའི་ཡུལ་དང་ཉེ་ཆེ་གི་འདུག་བ། ཉེ་ཆེ་བ་སོང་ཙང་ཁོ་གཞན་གྱི་ཁོངས་སུ་གཏོགས་པ་ཡིན། བྱ་ལས་དེ་གཞན་གྱི་ཁོངས་སུ་གཏོགས་པ་ཡིན། འོ་འདུག་བྱས་ནས་མཁྱེན་སོང་། འོ་འདུག་བྱས་ནས་བཤད་པ་ཡིན་ན་ད་བདག་གཞན་ཟེར་ཡ་དེ། ཁྱེད་རྣམ་པ་གིས་མཁྱེན་ཐུབ་ཀྱི་འདུག་བ། ད་དེ་ཞིབ་ཆ་རེད། ད་ཞིབ་ཆ་འོ་འདུག་བྱས་ནས། ད་དེ་འདི་དང་མཉམ་དུ་ལ་ཞུས་བཞག་ན་ད་ད་ལྟ་དེ་བདག་གཞན་གྱི་གོ་བ་ཤེས་པ་དང་འདི་དང་མཉམ་དུ་ལ་བདག་གཞན་ཞེས་པའི་གི་སྒྲ་དེ་གི་དོན་དག་དེ་ད་དངོས་བཏགས་ཀྱི་ཁྱད་པར་དེ་ཚོ་ཞུས་བཞག་ན་དེ་ཁྱེད་རྣམ་པ་གོ་བ་འཇུག་བདེ་བ་ཡག་ག་འདུག་བ། དེ་ཟུར་དུ་མཛད་པ་ཡིན་ཞིང་། ཨ་ནི་དེའི་ཞར་ལས་བདག་གཞན་དང་འབྲེལ་བའི་བྱ་བྱེད་ཀྱི་ཚིག་ཕན་ཚུན་ཤེད་མཚུངས་པ་རྣམས་ཀྱང་འདུས་པ་ཡིན་ནོ། ད་དེ་ད་ལྟ་ངས་གོང་དུ་ཞུས་པ་དེ་ག་རང་ཆགས་དེར་ད་གཅིག་པ་ཆགས་སོང་བ། ད་འདིའི་ཞར་ལས་ཟེར་དུས་བདག་གཞན་དང་འབྲེལ་བའི་བྱ་བྱེད་ཀྱི་ཚིག་ཕན་ཚུན་ཟེར། དེ་བདག་གཞན་དང་འབྲེལ་བའི་བྱ་བྱེད་ཀྱི་ཚིག་ཟེར། ད་བདག་གཞན་དང་འབྲེལ་བའི་བྱ་བྱེད་ཀྱི་ཚིག་ཟེར། ད་ག་རེ་བྱེད་པ་པོ་དང་འབྲེལ་བའི་ཨ་ནི་ཚིག་དང་གཞན་བྱ་བའི་ཡུལ་དང་འབྲེལ་བའི་གི་ཚིག་ཟེར། བྱ་བྱེད་ཟེར་དུས་ད་འདི། བྱ་ཟེར་དུས་བྱ་བའི་ཡུལ་ཟེར་གི་རེད། བྱེད་ཟེར་དུས་བྱེད་པ་པོ་ཟེར་གི་རེད་བ། དེ་ཡིན་དུས་ཙང་ནི། བདག་དང་འབྲེལ་བའི་གི་ཚིག་དེ་ལ། འདི། བྱེད་ཟེར་ཡ་དེ་གི་བདག་སྟོན་གི་ཡོད་རེད། བྱ་ཟེར་ཡ་དེ་གི་གཞན་སྟོན་གི་ཡོད་རེད། མཁྱེན་སོང་ཨ། དེ་ཡིན་ཙང་ད་དེ་བདག་གཞན་ཟེར་དུས་བདག་སྔོན་དང་གཞན་མཇུག་ལ་འགྲོ་བ། བྱ་བྱེད་ཟེར་དུས་ཨ་ནི་གཞན་སྔོན་དང་བདག་དེ་མཇུག་ལ་ཡོད་རེད། དེ་ཡིན་ཙང་བྱ་བྱེད་ཀྱི་ཚིག་ཟེར། དོན་དག་ལ་བྱ་བྱེད་ཀྱི་ཚིག་ཟེར་དུས། ག་རེ་ཟེར་དགོས་རེད། ད་བདག་དང་འབྲེལ་བའི་གི་ཚིག་དེ། བདག་དང་འབྲེལ་བའི་གི་ཚིག་དང་གཞན་དང་འབྲེལ་བའི་གི་ཚིག་ཟེར་རེད། དོན་དག་ལ་གཅིག་པ་རེད། བདག་གཞན་དང་འབྲེལ་བའི་གི་ཚིག་ཟེར་ན་ཡང་འགྲིག་གི་རེད། བདག་གཞན་དང་འབྲེལ་བའི་བྱ་བྱེད་ཀྱི་ཚིག་ཟེར་ན་ཡང་འགྲིག་གི་རེད། དོན་དག་གཅིག་པ་གཅིག་རྐྱང་ཆགས་རེད། འོ་དེ་ལྟ་བུ་དེ་ཕན་ཚུན་ཤེད་མཚུངས་པ་རྣམས་ཀྱང་སྡུད་པ་ཡིན་ནོ། ད་སྡུད་ཟེར་དུས་ད་ལྟ་གོང་དུ་ངས་ཞུས་ཡོད་པ། འདིའི་ཁོངས་སུ་འདུ་གི་རེད་ཟེར་བའི་དོན་དག་རེད། མཁྱེན་སོང་ཨ། ད་ཁོངས་སུ་འདུས་ཟེར་ནས་ངས་ད་ལྟ་རང་གོང་དུ་ཞུས་ཡོད་པ། འོ་འདི་ནང་བཞིན་རེད། ད་ད་གིན་འདི་ངས་བརྗོད་བྱ་དོན་གྱི་སྒོ་ནས་མ། མཚན་ཉིད་པ་དང་བཏགས་པ་བའི་སྡུད་སྟངས་དེ་ཞུས་ཡོད་རེད་བ། དེ་ཡང་ན་རྗོད་བྱེད་ཚིག་སྒྲ་ལ་སྦྱར་བྱས་ན་ཡང་གཅིག་པ་གཅིག་རྐྱང་ཆགས་འདུག་འོ་དེ་ཡིན་པ་སོང་ཙང་ད་ལྟ་བདག་གཞན་དང་འབྲེལ་བའི་བྱ་བྱེད་ཀྱི་ཚིག་འདི་ཚོ་ཆ་ཚང་ཡང་ག་རེ་ནང་ལ་འདུ་གི་རེད་ཟེར་ན། བདག་གཞན་གཉིས་ཀྱི་ནང་ལ་འདུ་གི་རེད་ཟེར་བའི་དོན་དག་རེད། མཁྱེན་སོང་ཨ། དེ་བྱེད་པ་པོ་གི་སྒྲ་དང་བྱ་བའི་ཡུལ་གྱི་སྒྲ་གཉིས་པོ་དེ་ག་རེ། བསྡུ་བའི་ཆེད་དུ་ག་རེ་བཤད་བཞག་རེད། བདག་གཞན་བཤད་བཞག་རེད་བ། བདག་གཞན་བཤད་ནས་ཨ་ནི་བྱེད་པ་པོ་དང་འབྲེལ་བའི་གི་ཡང་ཚིག་གཞན་མང་པོ་ཡོད་རེད་བ། བྱེད་ལས་གསལ་བྱེད་ཀྱི་སྒྲ་མང་པོ་ཡོད་རེད། བྱ་བའི་ཡུལ་དང་འབྲེལ་བའི་གི་ཡང་ཚིག་མང་པོ་ཡོད་རེད། དེ་བྱ་ལས་གསལ་བྱེད་ཀྱི་སྒྲ་མང་པོ་ཡོད་རེད། དེ་དག་ཐམས་ཅད་ཀྱང་ཨ་ནི་བདག་གཞན་གཉིས་ཀྱི་ནང་ལ་འདུ་གི་རེད་ཟེར། མཁྱེན་སོང་། འོ་འདུ་བྱས་ནས་གོ་དགོས་རེད། ད་བསྡུ་སྟངས་བསྡུ་ལུགས་དེ་རྗེས་ལ་དཔེར་བརྗོད་ཀྱི་ལམ་ནས་ཡང་མར་ཞུ་ཆོག་གི་རེད་བ། འོ་བྱ་བྱེད་ཀྱི་ཚིག་ད་བྱ་བྱེད་ཀྱི་ཚིག་ཕན་ཚུན་ཟེར་འདི་ཚོ་ད་རྗེས་ལ་ཞུ་ཆོག་ད་ཕན་ཚུན་ཤེད་མཚུངས་པ་རྣམས་ཀྱང་སྡུད་པ་ཡིན་ནོ། ད་ཤེད་མཚུངས་པ་ཟེར་ཏེ་ཕན་ཚུན་ཤེད་མཚུངས་ཟེར། ཤེད་མཚུངས་ཟེར་ན་སྟོབས་མཚུངས་ཟེར་བའི་དོན་དག་རེད། ཕན་ཚུན་ཟེར་ན་ཕར་ཚུར་ཟེར་བའི་དོན་དག་རེད། ཤེད་ཟེར་ན་སྟོབས་ཟེར་བའི་དོན་དག་རེད། མི་དེ་ཤེད་ཤུགས་ཆེན་པོ་འདུག་ཟེར་དུས་སྟོབས་ཆེན་པོ་འདུག་ཟེར་བའི་དོན་དག་རེད། མི་དེ་ཕོ་ཤེད་ཆེན་པོ་འདུག་ཟེར་དུས་མི་དེ་བློ་ཁོག་ཆེན་པོ་འདུག་སྟོབས་ཆེན་པོ་འདུག་ཟེར། འོ་དེ་འདྲ་ལ་གོ་དགོས་རེད་བ། འདི་ཚོ་སྟོབས་མཚུངས་པ་དང་ཤེད་མཚུངས་པ་དོན་དག་གཅིག་པ་རེད། འོ་དེ་ཚོ་ཤེད་མཚུངས་པ་དང་སྟོབས་མཚུངས་པ་དེ་ཚོ་ཆ་ཚང་ཡང་བདག་གཞན་གྱི་ནང་ལ་ཚུར་བསྡུ་འགྲོ་གི་རེད་ཟེར། འོ་བསྡུས་པ་ཡིན་ནོ་ཟེར། འདིའི་ཞར་ལ་དེ་ཡང་བསྡུས། དེ་ཡིན་དུས་ཙང་ནས་ད་བདག་གཞན་གྱི་དབྱེ་བ་མཛད་པའི་དགོས་པ་དེ་ག་རེ་སླེབས་སོང་། ཨ་ནི་བྱེད་པ་པོ་ཡི་སྒྲ་དང་བྱ་བའི་ཡུལ་གྱི་སྒྲ་གཉིས་པོ་དེ་བསྡུ་བའི་གི་ཆེད་དུ་བདག་གཞན་མཛད་པ་དང་། དེའི་ཞོར་ལ་ཡང་དེའི་ཞོར་ལ་བདག་གཞན་དང་འབྲེལ་བའི་བྱ་བྱེད་ཀྱི་ཚིག་ཕན་ཚུན་ཤེད་མཚུངས་པ་དེ་ཚོ་ཡང་ཚུར་བསྡུ་བའི་གི་ཆེད་དུ་ཨ་ནི་དངོས་པོ་བདག་གཞན་བཤད་པ་ཡིན་ཟེར། ད་དོན་དག་ལ་ད་དེ་ཕན་ཚུན་ཤེད་མཚུངས་ཚུལ་དང་དེ་ཚོ་ད་མར་འོག་ནས་རིམ་པ་བཞིན་དུ་གླེང་ཡོང་གི་རེད་བ། ད་དོན་དག་རྡོག་རྡོག་ཅིག་མར་ཞུས་བཞག་ན་དོན་དག་ག་རེ་རེད་ཟེར་ན། ཁ་སང་གོང་དུ་ངས་རྗོད་བྱེད་ཚིག་གི་དངོས་པོ་དག་ཟེར་ཡོད་བ། རྗོད་བྱེད་ཚིག་གི་དངོས་པོ་དག་དེ་ལ་བྱེད་པ་པོ་གསལ་བྱེད་ཀྱི་སྒྲ་དང་། ཨ་ནི་དེ་ག་ནི་ད་དེ་དངོས་གནས་དེ་བྱེད་པ་པོ་གསལ་བྱེད་ཀྱི་སྒྲ་དེ་རེད་བ། མཚན་ཉིད་པ་དེ། དེའི་ཞོར་ལ་བྱེད་པ་གསལ་བྱེད་ཀྱི་སྒྲ་དང་། དེ་དང་མཉམ་དུ་ལ་བྱེད་ལས་གསལ་བྱེད་ཀྱི་སྒྲ་འདི་གསུམ་ཡོད་བ། བྱེད་པ་པོ་གསལ་བྱེད་ཀྱི་སྒྲ། བྱེད་པ་གསལ་བྱེད་ཀྱི་སྒྲ། བྱེད་ལས་གསལ་བྱེད་ཀྱི་སྒྲ། འོ་དེ་གསུམ་པོ་དེ། ད་འདི་ཡིག་ཕྲེང་གཅིག་འདུག་བ། ཡིག་ཕྲེང་འདི་གཉིས་པོ་དེ། འདི་ཡིན་ཞིང་ཟེར་ཡ་དེ་དང་འདི་འདིའི་ཞོར་འདི་ནས་འདི་བར་དུ་འདི་གཉིས་པོ་དེ་གི་ཡིག་ཕྲེང་གཉིས་པོ་དེ། སི་ཏུ་ཞལ་ལུང་གི་ཡིག་ཕྲེང་གཉིས་མ་གོང་དང་མུ་ཏིག་ཕྲེང་མཛེས་ཀྱི་ཡིག་ཕྲེང་གཉིས་པོ་དེ་གི་དོན་དག་རྡོག་རྡོག་སྙིང་པོ་བསྒྲིལ་ནས་རྡོག་རྡོག་བྱས་ནས་མར་ཞུས་བཞག་ན་ག་རེ་ལབ་དགོས་རེད། བྱེད་པ་པོ་ག་རེ་ཟེར། བྱེད་པ་པོ་གསལ་བྱེད་ཀྱི་སྒྲ་དང་། བྱེད་པ་གསལ་བྱེད་ཀྱི་སྒྲ་དང་། ཨ་ནི་བྱེད་ལས་གསལ་བྱེད་ཀྱི་སྒྲ། ད་སྒྲ་རྒྱས་འབྲིང་བསྡུས་གསུམ་མང་པོ་ཞུ་རྒྱུ་ཡོད་བ། དེ་ཚོ་ཆ་ཚང་ཚུར་བསྡུ་བའི་གི་ཆེད་དུ། འདི་ཚོ་ཆ་ཚང་ཕར་བསྟན་པའི་གི་ཆེད་དུ་ཨ་ནི་དངོས་པོ་དག་ཟེར་ཡ་དེ་བསྟན་པ་ཡིན། དངོས་པོ་དག་ཟེར་ནས་བཤད་པ་ཡིན། གསུངས་པ་ཡིན་ཟེར། གང་ཡིན་ཟེར་ན་བྱེད་པ་པོ་གསལ་བྱེད་ཀྱི་སྒྲ་དང་བྱེད་པ་གསལ་བྱེད་ཀྱི་སྒྲ་དང་བྱེད་ལས་གསལ་བྱེད་ཀྱི་སྒྲ་འདི་གསུམ་པོ་དེ། རྩ་བའི་དབྱེ་བ་གསུམ་པོ་དེ། ཡན་ལག་ལ་ཡང་རེ་རེ་ལ་ཡང་རྒྱས་འབྲིང་བསྡུས་པ་གི་རྣམ་གཞག་འདི་ཚོ། སྒྲ་འདི་ཚོ་ཆ་ཚང་བྱ་བ་ཟེར་ན་འདྲ། དུས་གསུམ་ཟེར་ན་འདྲ། དེའི་ནང་ལ་བསྡུ་ཐུབ་ཀྱི་མ་རེད་ཟེར། དུས་གསུམ་འདི་གིས་བསྟན་ཐུབ་ཀྱི་མ་རེད། དེ་ཡིན་པ་སོང་ཙང་དེ་ཚོ་བསྟན་པའི་གི་ཆེད་དུ་དངོས་པོ་དག་ཟེར་ནས་གསུངས་པ་ཡིན་ཟེར། དེ་ནས་དེའི་རྗེས་སུ་གཞན་ཟེར་དུས། བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་དང་བྱ་ལས་གསལ་བྱེད་ཀྱི་སྒྲ་ཟེར་རྩ་བའི་དབྱེ་བ་གཉིས་ཡོད་རེད་བ། དེ་ཡི་འདིའི་ནང་གསེས་ལ་ཡང་སྒྲ་རྒྱས་པ་བསྡུས་པ་འབྲིང་པོ་ཟེར་ནས་རྒྱས་འབྲིང་བསྡུས་གསུམ་རེ་རེ་ལ་ཡང་རྒྱས་འབྲིང་བསྡུས་གསུམ་ཡོད་རེད་བ། དེ་ལྟ་བུའི་གི་སྒྲ་རྩ་བའི་དབྱེ་བ་གཉིས་དང་ཡན་ལག་ལ་ཡང་རེ་རེ་ལ་རྒྱས་འབྲིང་བསྡུས་གསུམ་བྱས་ནས་དབྱེ་བ་དྲུག་འདུག་བ། དེ་རྣམས་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་དེ་དང་བྱ་ལས་གསལ་བྱེད་ཀྱི་སྒྲ་དེ་ཚོ་ཆ་ཚང་ཚུར་བསྡུ་བའི་གི་ཆེད་དུ། ཨ་ནི་དངོས་པོ་གཞན་ཟེར་ཡ་དེ་གིས་གསུངས་པ་ཡིན། དེ་དག་ཐམས་ཅད་ལ་ཡང་སྤྱི་མིང་དངོས་པོ་གཞན་ཟེར་ནས་བཏགས་ནས་གསུངས་པ་ཡིན། གང་ཡིན་ཟེར་ན། བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་དང་བྱ་ལས་གསལ་བྱེད་ཀྱི་སྒྲ་འདི་གཉིས་པོ་དེ། ཨ་ནི་བྱ་བ་ཟེར་ན་ཡང་འདྲ། དུས་གསུམ་ཟེར་ན་ཡང་འདྲ། འདི་དུས་གསུམ་པོ་དེ་གིས་སྟོན་ཐུབ་ཀྱི་མ་རེད། དུས་གསུམ་པོ་དེ་གི་ནང་ལ་བསྡུ་ཐུབ་ཀྱི་མ་རེད་ཟེར། བསྡུ་གི་མ་རེད་བ། ད་འདི་དུས་གསུམ་ནང་ལ་ག་བ་བསྡུ་གི་རེད། བསྡུ་གི་མ་རེད་བ། གང་ཡིན་ཟེར་ན་དེ་དག་ཐམས་ཅད་ཡང་། འོ་དེ་བསྡུ་ཐུབ་ཀྱི་མ་རེད་ཟེར། འོ་དེ་ཡིན་པ་སོང་ཙང་དངོས་པོ་གཞན་ཟེར་ནས་འདི་གསུངས་པ་ཡིན་ཟེར། ད་དོན་དག་རྡོག་རྡོག་དེ་ག་རང་རེད། འདི་ཚོ་ཁ་སང་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་བརྗོད་བྱ་དོན་གྱི་དངོས་པོ་བདག་གཞན་དང་བརྗོད་བྱ་ཚིག་གི་དངོས་པོ་བདག་གཞན་མ་ཁྲ་ལམ་མེ་ཅིག་མ་ཁྲིད་བྱེད་དུ་འདི་མཁྱེན་སོང་ཡིན་ན་ད་འདི་ཡི་གནད་འགག་དེ་ཡང་ལམ་སང་བདེ་བླག་ཉིད་དུ་མཁྱེན་ཐུབ་ཀྱི་རེད། འོ་འདུག་བྱས་ནས་ད་དོན་དག་སྙིང་པོ་དེ་དེ་འདྲས་ཅིག་མཁྱེན་པ་བྱེད་དགོས་རེད་ད། དོན་དག་སྙིང་པོ་ཅིག་ད་འདི་བྱ་བྱེད་ཀྱི་ཚིག་ཕན་ཚུན་ཤེད་མཚུངས་པ་ཟེར་ད་འདི་ཡང་གནད་འགག་ཆགས་བསྡད་རེད་ད། སི་ཏུ་འགྲེལ་ཆེན་མུ་ཏིག་ཕྲེང་ཅན་གྱི་ཐུན་མོང་མ་ཡིན་པའི་ཚིག་ཆགས་བསྡད་ཡོད་རེད་བ། ད་འདིའི་འགྲེལ་བཤད་དེ་མར་རིམ་པ་བཞིན་དུ་གླེང་དགོས་རེད། ད་དུང་ཡང་ཞིབ་ཆ་བྱས་ནས་ཞུ་དགོས་རེད་བ། ད་གང་ཡིན་ཟེར་ན་འདི་ཡང་ཕན་ཚུན་ཤེད་མཚུངས་ཟེར། ཤེད་མཚུངས་སྟོབས་མཚུངས་ཟེར་ནས་རྣམ་པ་གཉིས་ཚིག་གཉིས་ཡོད་རེད་བ། སི་ཏུ་འགྲེལ་ཆེན་ནང་ལ། དེ་མི་མང་པོ་ཅིག་དྲི་བ་དྲིས་འདུག་ཤེད་མཚུངས་སྟོབས་མཚུངས་ཟེར་ན་ག་རེ་རེད། ག་འདྲས་བྱས་ནས་ཤེད་མཚུངས་ཚུལ་ག་འདྲས་རེད། སྟོབས་མཚུངས་ཚུལ་ག་འདྲས་ཟེར་མང་པོ་ཅིག་མགོ་རྨོངས་བསྡད་ཀྱི་འདུག་བ། ཨོ་དེ་ལ་ད་མར་ཞིབ་ཆ་བྱས་ནས་ཞུ་ཆོག་རེད། ད་དེ་ཡང་དངོས་པོ་བདག་གཞན་ཞེས་པའི་སྐབས་ཀྱི་ཐ་སྙད་ཐུན་མོང་མ་ཡིན་པ་ཅིག་རེད་བ། ད་ང་ཚོ་བོད་ཀྱི་ཚིག་མཛོད་དེ་ཚོ་ནང་ལ་ཡང་འདི་མི་འདུག་བ། འོ་འདུག་བྱས་ནས། ད་སི་ཏུ་གི་ད་དེའི་རྗེས་སུ་ད་དངོས་པོ་བདག་གཞན་གྱི་དགོས་པ་དེ་སི་ཏུ་འགྲེལ་ཆེན་ནང་ལ་དེ་འདྲས་གསུངས་འདུག་བ། ད་སི་ཏུ་ཞལ་ལུང་ནང་ལ་ག་འདྲས་གསུངས་ཡོད་ཟེར་ན་དེ་ག་རང་ཚིག་དེ་ག་རང་ཅུང་ཟད་ཅིག་གོ་རིམ་བསྣོལ་ནས་གཅིག་པ་གཅིག་རྐྱང་གསུངས་བཞག་རེད། སི་ཏུ་ཞལ་ལུང་ནང་ལ་དངུལ་ཆུ་དྷརྨ་བྷ་དྲས། དེས་ན་བདག་གཞན་གྱི་དབྱེ་བ་མཛད་པ་ནི། བྱེད་པ་པོ་དང་བྱ་བའི་ཡུལ་གྱི་སྒྲ་རྣམས་བསྡུ་བའི་ཆེད་དུ་ཡིན་ཞིང་། དེ་གོང་དུ་ཞུས་པ་དེ་ག་རང་སླེབས་སོང་ཨ། ཨ་ནི་དེའི་ཞོར་ལ་བདག་གཞན་དང་འབྲེལ་བའི་བྱ་བྱེད་ཀྱི་སྒྲ་ཕན་ཚུན་ཤེད་མཚུངས་པ་རྣམས་ཀྱང་བསྡུས་པ་ཡིན་ནོ། ཡིན་ལ། ཨ་ནི་དེ་འདྲ་མ་གཅིག་ཡོད་རེད། ད་དེ་འདྲ་མ་བྲིས་མི་དགོས་བྱས། འོ་ད་དེ་གཉིས་གོང་དུ་ཞུས་པ་དང་གཅིག་པ་གཅིག་རྐྱང་རེད། ཚིག་ཏོག་ཙམ་ཡར་མར་བསྣོལ་བཞག་ན་མ་གཏོགས་དོན་དག་ཚིག་གཅིག་ཇི་མ་ཇི་བཞིན་འདྲ་བོ་ཅིག་གསུངས་བཞག་འདུག་བ། ཨ་ནི་གོང་དུ་འགྲེལ་བཤད་བརྒྱབ་པ་དང་གཅིག་པ་རེད། ད་འགྲེལ་བཤད་རྒྱག་མི་དགོས་བྱས། འདིའི་རྗེས་སུ་དཀའ་གནད་གསལ་བའི་མེ་ལོང་གི་ནང་ལ། ད་ཡང་འདི་ཚིག་གཉིས་པོ་འདི་ཚིགས་བཅད་ལ་བཟོས་བཞག་ག་རེ་གསུངས་འདུག་བདག་གཞན་དབྱེ་བས་དེ་ཙམ་དུ། ད་འདི་ནི་མ་ཡ་ཚིག་མང་པོ་ཅིག་འདི་ཚོ་དྲངས་མི་དགོས་བྱས། བདག་གཞན་དབྱེ་བས་དེ་ཙམ་དུ་ཁྱབ་པ་མིན་ཡང་། ད་འདི་བདག་གཞན་ཟེར་དེ་འདུག་བ། བདག་གཞན་གྱི་དབྱེ་བ་ཟེར། བདག་གཞན་གྱི་དབྱེ་བ་མཛད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། བྱེད་པོ་དང་བྱ་ཡུལ་བསྡུ་ཕྱིར་དབྱེ་བ་དེ་ཟེར། བྱེད་པ་པོ་དེ་ཚུར་བསྡུ་བའི་གི་ཆེད་དུ་དང་བྱ་བའི་ཡུལ་བསྡུ་བའི་ཆེད་དུ། བྱེད་པ་པོ་བསྡུ་བའི་ཆེད་དུ་བདག་དང་བྱ་བའི་ཡུལ་བསྡུ་བའི་ཆེད་དུ་གཞན་ཞེས་པ་ཡིན། ད་དེ་ལ་ཡང་གཙོ་བོ་ག་རེ། བྱེད་པ་པོ་གསལ་བྱེད་ཀྱི་སྒྲ་དེ་སྒྲ་མང་པོ་ཅིག་ཡོད་པ་དེ་ཚོ་ཚུར་བསྡུ་བའི་ཆེད་དུ་དང་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་མང་པོ་ཅིག་ཡོད་པ་དེ་ཚོ་ཚུར་བསྡུ་བའི་གི་ཆེད་དུ་བདག་གཞན་དེ་མར་གསུངས་པ་ཡིན། བསྡུ་བའི་གི་ཆེད་དུ་དབྱེ་བ་ཡིན། གང་ཡིན་ཟེར་ན་དུས་གསུམ་གྱི་ནང་ལ་འདི་བྱེད་པ་པོ་དང་བྱ་བའི་ཡུལ་གཉིས་བསྡུ་ཐུབ་ཀྱི་མ་རེད་བ། འོ་དེ་ཡིན་པ་སོང་ཙང་དབྱེ་བ་དེ་མཛད་ནས་བདག་གཞན་དང་འབྲེལ་བའི་བྱ་བྱེད་རྣམས་ཀྱང་དེ་གོང་དུ་གཅིག་པ་གཅིག་རྐྱང་རེད། མཛད་ནས་དེ་ག་ནང་བཞིན་བྱས་ནས་བྱེད་པ་པོ་དང་བྱ་བའི་ཡུལ་གཅིག་པོ་མ་ཡིན་པ་བྱས་ནས་བྱེད་པ་པོ་དང་བྱ་བའི་ཡུལ། དེ་གཉིས་དང་འབྲེལ་བའི་བདག་གཞན་དང་འབྲེལ་བའི་བྱ་བྱེད་རྣམས་ཀྱང་དེ་ཁོངས་འདུས། བྱ་ལས་གསལ་བྱེད་ཀྱི་སྒྲ་དང་བྱེད་ལས་གསལ་བྱེད་ཀྱི་སྒྲ་དེ་དག་ཡང་དེའི་ཁོངས་སུ་བསྡུ་འགྲོ་གི་ཡོད། དེ་ག་ནང་བཞིན་བྱེད་པ་དེ་བྱེད་པ་གསལ་བྱེད་ཀྱི་སྒྲ་ཡང་དེའི་ཁོངས་སུ་བསྡུ་འགྲོ་གི་ཡོད། འོ་ད་དེའི་བསྡུ་ཡས་ཀྱི་ཆེད་དུ་མ་དེ་གསུངས་པ་ཡིན་ཟེར། ད་ཚིགས་བཅད་བཟོས་བཞག་རོགས། དོན་དག་ལ་ངས་དོན་གོང་དུ་སི་ཏུ་འགྲེལ་ཆེན་ལ་འགྲེལ་བཤད་རྒྱག་པ་དེ་ཞིབ་ཅིང་ཕྲ་བ་ནས་འགྲེལ་བཤད་རྒྱག་པ་དང་གཅིག་པ་གཅིག་རྐྱང་རེད། འོ་འདུག་བྱས་ནས། ད་དེའི་རྗེས་སུ་རིགས་ལམ་གསེར་གྱི་ལྡེ་མིག་གི་ནང་ལ། དཀའ་ཆེན་པདྨ་ཁོང་གི་ཞལ་སྔ་ནས། དཀའ་གནད་གསལ་བའི་མེ་ལོང་གི་འགྲེལ་པ། རིགས་ལམ་གསེར་གྱི་ལྡེ་མིག་འདིའི་ནང་ལ་ད་ག་རེ་གསུངས་ཡོད་ཟེར་ན། འདི་ཡི་འགྲེལ་བཤད་རྒྱག་ཡིན་དུས་ཡང་འདི་ཤོ་ལོ་ཀ་འདི་ལ་འགྲེལ་བཤད་རྒྱག་འདི་དཀའ་གནད་གསལ་བའི་མེ་ལོང་གི་ཚིག་རེད་བ། འགྲེལ་བཤད་རྒྱག་ཡིན་དུས་ད་དེ་ཡང་ཅུང་ཟད་གསལ་དུ་བཏང་རེད། ད་གོང་དུ་གོང་འདི་གཉིས་པོ་འདི་གི་དོན་དག་འདི་ཨ་ནི་མར་གསལ་པོ་བྱས་ནས་མར་གསུངས་ཡོང་དུས། བདག་གཞན་གྱི་དབྱེ་བ་མཛད་པའི་དགོས་པ་ནི། ཁོང་གིས་དེ་འདྲ་གསུངས་ཡོད་དོ། ཨ་ནི་སྒྲུབ་པ་པོ་བསྒྲུབ་བྱའི་ལྷ་ལྟ་བུ་བྱེད་པ་པོ་དང་བྱ་བའི་ཡུལ་གཉིས་བསྡུ་བའི་གི་ཕྱིར་དུ་དབྱེ་བ་དེ་མཛད་ནས། ད་དེ་ཁོང་གི་མཚན་གཞི་དང་བཅས་པ་གསུངས་བཞག་གོང་དུ་སི་ཏུ་འགྲེལ་ཆེན་ག་རེ་བྱེད་པ་པོ་དང་བྱ་བའི་ཡུལ་གྱི་སྒྲ་རྣམས་བསྡུ་བའི་ཕྱིར་དུ་ཡིན་ཟེར་དེ་གཅིག་པོ་གསུངས་བཞག་ར། སི་ཏུ་ཞལ་ལུང་ནང་ལ་གསུངས་དུས་ཡང་བྱེད་པ་པོ་དང་བྱ་བའི་ཡུལ་གྱི་སྒྲ་རྣམས་བསྡུ་བའི་ཆེད་དུ་ཡིན་ཟེར་དེ་གཅིག་པོ་གསུངས་བཞག་དེ་ཡང་ནང་བཞིན་འདི་དཀའ་གནད་གསལ་བའི་མེ་ལོང་ནང་ལ་ཡང་བྱེད་པ་པོ་དང་བྱ་བའི་དུས་འདི་གཅིག་པོ་གསུངས་ཡོད་རེད་མ་གཏོགས་མཚན་གཞི་བཀར་མི་འདུག་བ། མཚན་གཞི་མ་བཀར་ན་དེ་ནི་ང་ཚོ་རྨོངས་འགྲོ་ཡ་ཚང་མ་དེ་ནས་རྨོངས་དགོས་ཡོད་ར། མཚན་གཞི་གཅིག་ལ་ངེས་པར་དུ་བཀར་དགོས་ཡོད་རེད། ད་ཁོང་གིས་འདི་ནང་ལ་དཀའ་ཆེན་པདྨ་ཁོང་གིས་མཚན་གཞི་བཀར་ནས་གསུངས་བཞག་དེ་སྒྲུབ་པ་པོ་ཟེར་ཡ་དེ་དང་བསྒྲུབ་བྱའི་གི་ལྷ་ཟེར་ཡ་དེ་ལྟ་བུ་ཟེར་མཚན་གཞི་རེད། ད་དེ་མ་ཡིན་པ་གཞན་རིགས་འགྲེ་དགོས་ར། དེ་འདི་བྱེད་པ་པོ་དང་བྱ་ཡུལ་གཉིས་བསྡུ་བའི་ཆེད་དུ་ཡིན། སྒྲུབ་པ་པོ་ཟེར་དུས་ག་རེ། བྱེད་པ་པོ་གསལ་བྱེད་ཀྱི་སྒྲ་རེད། མཁྱེན་སོང་ཨ། སྒྲུབ་པ་པོ་ཟེར་དུས་ག་རེ། བྱེད་པ་པོ་ཡི་སྒྲ་རེད། འདི་བྱེད་པ་པོ་གསལ་བྱེད་ཀྱི་སྒྲ། བསྒྲུབ་བྱའི་གི་ལྷ་ཟེར་དུས་ག་རེ། བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་རེད། མཁྱེན་སོང་། ད་འདི་བསྒྲུབ་བྱའི་ད་འདི་ང་རང་ཚོ་གི་དམ་པ་གོང་མ་རྣམས་ཀྱི་རྟགས་འཇུག་གི་འགྲེལ་པ་དེ་ཚོ་ནང་ལ་ད་འདི་བྱ་བའི་ཡུལ་ག་རེ་ཟེར་འདི། བརྗོད་བྱ་དོན་གྱི་བྱ་བའི་ཡུལ་དེ་ཡང་དེ་མཉམ་དུ་སྦྱར་བཞག་གི་འདུག་བ། ད་འདི་སྦྱར་དགོས་ཀྱི་མ་རེད། འདི་སྦྱར་ན་ད་དེ་སྒྲུབ་པ་པོ་ཡི། སྒྲུབ་པ་པོ་བཀྲ་ཤིས་ཟེར་ན་ཡང་བཀྲ་ཤིས་དེ་ལ་སྦྱར་དགོས་འདུག་ར། འདི་སྦྱར་མི་དགོས་པ་བྱས། གང་ཟེར་ན་བསྒྲུབ་བྱ་ཟེར་ན་གཅིག་པོ་འགྲིག་གི་ཡོད་རེད། འདི་བསྒྲུབ་བྱ་ཟེར་དེ། བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་ངོ་མ་ག་རེ་ཟེར་ན་འདི་བསྒྲུབ་བྱ་ཟེར་དེ་རེད། འདི་བསྒྲུབ་བྱ་གི་ལྷ་ཟེར་དེ་སྦྱར་དགོས་མ་རེད་དེ་ལ། ཡིན་ན་ཡང་ད་སྦྱར་ན་ཡང་འགྲིག་གི་ཡོད་རེད། མ་འགྲིག་ལ་ཞེ་དྲག་གནད་འགག་ཆེན་པོ་ད་གང་ཡང་མི་འདུག་ཡིན་ན་ཡང་འདི་སྦྱར་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་ཁ་སང་ངས་གོང་དུ། བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་ཐམས་ཅད་ལ་བྱ་བའི་ཡུལ་ཁོ་རང་སྦྱར་ཡོད་མ་རེད་མཉམ་དུ་ལ། ཁོ་རང་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་གཅིག་པོ་ཞིག་བསྒྲུབ་བྱ་ཟེར་དེ་གི་བྱ་བའི་ཡུལ་གསལ་གྱི་རེད་བ། བྱ་བའི་ཡུལ་ག་རེ་གསལ་གྱི་རེད་ཟེར་ན་ལྷ་དེ་གསལ་བ་བྱེད་ཀྱི་རེད་བ། དེ་ཡིན་ཙང་ནི་བྱ་བའི་ཡུལ་དོན་གྱི་བྱ་བའི་ཡུལ་ཁོ་རང་ངོ་མ་དེ་དེ་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་དང་མཉམ་དུ་ལ་སྦྱར་མི་དགོས་པ་བྱས། དེ་བྱས་ན་གཙང་མ་ཆགས་ར། ཁམས་གཙང་མ། འོ་དེ་ད་དེ་བསྒྲུབ་བྱ་ཟེར་དེ་ག་རེ་ཟེར་ན་བྱ་བའི་ཡུལ། འདི་འདུ་བ་བྱ་བའི་ཡུལ་རེད་བ། སྒྲུབ་པ་པོ་ཟེར་དེ་བྱེད་པ་པོ་རེད། བསྒྲུབ་བྱ་ཟེར་དེ་ག་རེ། བྱ་བའི་ཡུལ་གཉིས་འདུ་བའི་ཕྱིར་དུ། ད་འདི་ནང་ལ་ཁོང་གིས་ཡང་གྲྭ་ཟེར་དེ་ཕུད་བཞག་འདུག་བ། གྲྭ་ཟེར་དེ་ཕུད་ན་འགྲིག་གི་ཡོད་མ་རེད། དེ་གྲྭ་དེ་སྦྱར་དགོས་རེད་ད་ངེས་པར་དུ། དེ་ཡིན་དུས་ཙང་ནི་བྱེད་པ་པོ་ས་བཅད་ཀྱི་གྲྭ་དང་བྱ་བའི་ཡུལ་ས་བཅད་ཀྱི་གྲྭ་གཉིས་པོ་དེ་འདུ་བའི་ཕྱིར་དུ་དབྱེ་བ་དེ་མཛད་པ་ཡིན། ལོ་དེ་འདུ་ཡས་ཀྱི་ཆེད། ཚུར་འདུ་ཡས་ཀྱི་ཆེད་དུ་ཡིན་ཟེར། འོ་འདི་བྱེད་པ་པོ་དང་བྱ་ཡུལ་གཉིས་འདུ་བའི་ཆེད་དུ་དབྱེ་བ་དེ་མཛད་ནས། ད་འདིའི་ཞར་ལ་བདག་གཞན་དང་འབྲེལ་བའི་བྱ་བྱེད་ཀྱི་ཚིག་ཕན་ཚུན་ཤེད་མཚུངས་པ་རྣམས་ཀྱང་དེ་ཁོངས་བསྡུས་ཞེས་པའོ། ད་འདི་དོན་དག་དེ་མར་གསུངས་ཡོང་དུས་ག་རེ་གསུངས་འདུག་བྱ་བྱེད་ཀྱི་སྒྲ་ཤེད་མཚུངས་བདག་གཞན་གྱི་ཁོངས་སུ་འདུ་ཚུལ་ཇི་ལྟར་ཡིན་སྙམ་ན། ད་འདི་བདག་གཞན་ཁོངས་སུ་འདུ་ཚུལ་འདི་གོང་དུ་གསུངས་མི་འདུག་ད་དེ་ནས་མར་ལ། ཤེད་མཚུངས་ཚུལ་དང་བདག་གཞན་ཁོངས་སུ་འདུ་ཚུལ་འདི་གསུང་གི་ཡོད་རེད་ད། དེ་འདུག་བ། དང་པོ་དེ་ལ་སྒྲུབ་པར་བྱེད། ཁོང་གི་དཔེར་བརྗོད་དེ་ག་རེ་བཀོད་འདུག་འདི་སྒྲུབ་པར་བྱེད་ཟེར་ཡ་དེ། ད་སྒྲུབ་པར་བྱེད་ཟེར་ཡ་དེ་ཞེས་པ་དེ། ཁོ་རོ་ས། ཅེས་པའི་གི་ཚིག་འདི་ག་རེ་ཟེར་ན་སྒྲུབ་པ་པོ་དེ་འདུག་བ། སྒྲུབ་པ་པོ་དེ་གོང་དུ་འགྲོ་སོང་བ། སྒྲུབ་པ་པོ་ཟེར་ཡ་དེ་ག་རེ། བྱེད་པ་པོ་ས་བཅད་ཀྱི་སྒྲ་ཆགས་བསྡད་ཡོད་ར། བྱེད་པ་པོ་དངོས་པོ་བདག་ཆགས་བསྡད་ཡོད་ར། སྒྲུབ་པ་པོ་ཞེས་པ་དང་ཤེད་མཚུངས་ཡིན་པས། དེ་ཤེད་མཚུངས་ཟེར་ད་དེ་ལས་སོང་བ། ཤེད་མཚུངས་ཟེར་དུས་ད་འདི། སྒྲུབ་པར་བྱེད་ཟེར་ཡ་དེ་ག་རེ་དང་ཤེད་མཚུངས་ཀྱི་རེད་ཟེར་ན་སྒྲུབ་པ་པོ་དང་ཤེད་མཚུངས་ཀྱི་རེད། ཤེད་མཚུངས་ཀྱི་རེད་ཟེར་ན་སྟོབས་མཚུངས་ཀྱི་རེད། ཤེད་ཆེ་ཆུང་དེ་གཅིག་པ་ཆགས་ཀྱི་རེད་གསུངས་རེད། དེ་འདི་སྒྲུབ་པར་བྱེད་ཟེར་ཡ་དེ་བྱེད་ལས་ས་བཅད་ཀྱི་སྒྲ་རེད་བ། ཕ་གི་དེ་བྱེད་ལས་ས་བཅད་ཀྱི་སྒྲ་དེ་ཨ་ནི་སྒྲུབ་པ་པོ་ཟེར་དེ་བྱེད་པ་པོ་ས་བཅད་ཀྱི་སྒྲ་དེ་དང་ཤེད་མཚུངས་པ་ཡིན་པ་སོང་ཙང་བདག་གཞན་གཉིས་ཀྱི་ནང་ནས་བདག་གི་ཁོངས་སུ་འདུ་གི་ཡོད། དེ་སྒྲུབ་པར་བྱེད་ཟེར་ཡ་དེ་ག་རེ་ཁོངས་སུ་འདུ་དགོས་རེད་ཟེར་ན་བདག་གི་ཁོངས་སུ་འདུ་དགོས་རེད། གང་ཡིན་ཟེར་ན་བདག་དང་ཤེད་མཚུངས་རེད་འདུག་ཟེར། བདག་དང་ཤེད་མཚུངས་པ་ཡིན་ཟེར། འོ་འདུག་བྱས་ནས། དེ་ནི་དེའི་རྗེས་སུ་སྒྲུབ་པར་བྱ། ད་དེའི་རྗེས་སུ། འདི་ག་རེ། བྱ་ལས་ས་བཅད་ཀྱི་སྒྲ་རེད་བ། བྱ་ལས་ས་བཅད་ཀྱི་སྒྲ་དེ་ག་རེ་ཁོངས་སུ་འདུ་དགོས་རེད་ཟེར་ན། ཞེས་པ་འདི་བསྒྲུབ་བྱའི་གི་ལྷ་ཞེས་པ་དང་ཤེད་མཚུངས་ཏེ་བསྒྲུབ་བྱའི་གི་ལྷ་ཟེར་གི་འདུག་བ། འདི་ག་རེ། བྱ་བའི་ཡུལ་ས་བཅད་ཀྱི་སྒྲ་དེ་རེད་བ། དེ་འདུག་བ། བསྒྲུབ་བྱའི་ལྷ་ཟེར་ཏེ། འོ་འདི་དང་ཤེད་མཚུངས་པ་སྟོབས་མཚུངས་པ་ཡིན་ཟེར། ད་འདི་ཤེད་མཚུངས་ཚུལ་དང་སྟོབས་མཚུངས་ཚུལ་དེ་ད་ལྟ་རྗེས་ལ་བྲིས་དགོས་རེད་བ། ཤེད་མཚུངས་ཡིན་པས་བདག་གཞན་གཉིས་ཀྱི་ནང་ནས་གཞན་གྱི་ཁོངས་སུ་འདུ་གི་ཡོད། འོ་འདི་སྒྲུབ་པར་བྱ་ཟེར་དེ་དངོས་པོ་གཞན་བྱ་བའི་ཡུལ་ས་བཅད་དེ་དང་། བྱ་བའི་ཡུལ་དེ་དང་ཤེད་མཚུངས་ཡིན་པ་སོང་ཙང་བྱ་བའི་ཡུལ་གྱི་ཁོངས་སུ་འདུ་གི་ཡོད། ཨ་ནི་འདི་སྒྲུབ་པར་བྱེད་ཟེར་བ་དེ་སྒྲུབ་པ་པོ་ཞེས་པའི་གི་དངོས་པོ་བདག་དེ་དང་ཤེད་མཚུངས་ཡིན་པ་སོང་ཙང་དངོས་པོ་བདག་གི་ཁོངས་སུ་འདུ་གི་ཡོད་ཟེར། ཁོངས་སུ་འདུས་ཡོད་ཟེར། ད་འདི་དངོས་བཏགས་མཚན་ཉིད་དང་མཚན་ཉིད་པ་དང་བཏགས་པ་བ་ཁོ་རང་ཞིབ་ཆ་ཕྱེ་བཞག་དུས་ད་འདིའི་ཁོངས་སུ་འདུས་རེད་མ་གཏོགས་འདི་སྒྲུབ་པར་བྱེད་ཟེར་དེ་དངོས་པོ་བདག་ཡིན་ཟེར་གི་མ་རེད། སྒྲུབ་པར་བྱ་ཟེར་དེ་ཡང་དངོས་པོ་གཞན་ཡིན་ཟེར་གི་མ་རེད། དངོས་བཏགས་ཕྱེ་བཞག་ན་ཉན་ཤུལ་མཁྱེན་རབ་འོད་ཟེར་གསུངས་པ་ནང་བཞིན་རེད། ད་ལྟ་འདི་ནང་ལ་ཡང་གསུངས་བཞག་འདུག་བ། འདིའི་ཁོངས་སུ་འདུ་གི་ཡོད། འོ་འདུག་བྱས་ནས་ཁྱེད་ཚོ། ཞེས་པ་དང་ཤེད་མཚུངས་ཡིན་པས་བདག་གཞན་གཉིས་ཀྱི་ནང་ནས་གཞན་གྱི་ཁོངས་སུ་འདུས་ཡོད། ད་ཁོང་གིས་ཤེད་མཚུངས་ཚུལ་འདི་དེ་འདྲས་ཅིག་གསུངས་བཞག་ད་ཁོང་གིས་ད་ད་ལྟ་དེ་དཀའ་ཆེན་པད་མ་ཁོང་གིས་གསུངས་ཡོད་དུས་ཤེད་མཚུངས་ཚུལ་འདི་དེ་འདྲས་བྱས་ནས། ད་ཤེད་མཚུངས་ཚུལ་ཟེར་དུས་ཁོ་རང་དངོས་པོ་བདག་དང་བདག་ཤེད་མཚུངས་པ་དང་གཞན་དང་གཞན་ཤེད་མཚུངས་པ་ཟེར་ནས་འོ་འདུག་བྱས་ནས་གསུངས་བཞག་ད་དེ་ལ་ཡང་ཕན་ཚུན་ད་ག་རེ་སོང་། དེ་ཕན་ཚུན་ཟེར་ཡ་ཅིག་ཕན་ཚུན་ཤེད་མཚུངས་པ། དེ་སྒྲུབ་པ་པོ་དང་སྒྲུབ་པར་བྱེད་ཟེར་གཉིས་ཕན་ཚུན་ཤེད་མཚུངས་པ་དང་། བསྒྲུབ་བྱའི་ལྷ་དང་བསྒྲུབ་པར་བྱ་ཟེར་གཉིས་དེ་ཕན་ཚུན་ཤེད་མཚུངས་པ་ཡིན། ཕར་ཚུར་ཤེད་མཚུངས་པ་སྟོབས་མཚུངས་པ་གཅིག་པ་ཡིན་གསུངས། འོ་ད་དེ་ད་ལྟ་དེ་ཁོང་གིས་གསུངས་པ་དེ་དེ་འདྲ་ཅིག་བྱས། དེ་ནས་ད་དེའི་རྗེས་སུ་ད་དེ་ལྟ་བུའི་གི་ཤེད་མཚུངས་དང་སྟོབས་མཚུངས་ཟེར་དུས་མགོ་རྙོག་པོ་ཞེ་པོ་ཞིག་འདུག་བ། ད་མགོ་རྙོག་པོ་ཡོད་པ་དེ་ཁོང་གིས་ཡང་གོ་བདེ་བོ་བྱས་ནས་དེ་ནས་མར་རིམ་པ་བཞིན་དུ་ད་དུང་ག་རེ་གསུངས་ཡོད་ཟེར་ན། ཡང་བདག་གཞན་གྱི་དབྱེ་བ་མ་མཛད་ན་ཅིར་འགྱུར་སྙམ་ན་ཟེར། བདག་གཞན་གྱི་དབྱེ་བ་མ་མཛད་ན་ག་རེ་སྐྱོན་ག་རེ་ཡོད་རེད་ཟེར་ན། བདག་གཞན་གྱི་དབྱེ་བ་མཛད་དགོས་པའི་དགོས་པ་ག་རེ་ཡོད་རེད་ཟེར་ན། མ་མཛད་ན་སྐྱོན་འདི་ལྟར། དཔེར་ན་སྐལ་ལྡན་གྱི་སངས་རྒྱས་སྒྲུབ་ཟེར། ད་དེ་དཔེར་བརྗོད་འདི་རེད། ད་སྐལ་ལྡན་གྱི་སངས་རྒྱས་སྒྲུབ་ཟེར་དེ་དཔེར་བརྗོད་ད་དེ་གནད་འགག་ཆེན་པོ་རེད་བ། སྐལ་ལྡན་གྱི་སངས་རྒྱས་སྒྲུབ་ལྟ་བུའི་གི་ཚེ། སྒྲུབ་ཞེས་པའི་གི་ཚིག་ཁོ་ནས་དུས་འདས་པ་གོ་ནུས་ཀྱང་། ད་དེ་སྒྲུབ་ཟེར་ཡ་ཅིག་འདུག་བ། འདི་གི་ད་དུས་གསུམ་གྱི་ནང་ནས་དུས་འདས་པ་ཡིན་པ་དེ་བདེ་བླག་ཉིད་དུ་གོ་ཐུབ་ཀྱི་འདུག་བ། བྱ་བ་འདས་པ་སྟོན་གྱི་ཡོད་པ་དེ་བདེ་བླག་ཉིད་དུ་གོ་ཐུབ་ཀྱི་རེད། རྙོག་དྲ་མི་འདུག་བ། འདི་དུས་ཙ་ནི་རྟགས་འཇུག་གི་བརྗོད་བྱ་གཙོ་བོ་ག་རེ། བྱ་བ་རེད། དུས་གསུམ་པོ་དེ་རེད་བ། འདི་དུས་ཙ་ནི་བྱ་བ་དེ་དེ་གི་སྒྲུབ་ཟེར་ཡ་དེ་གི་བསྟན་གྱི་འདུག་བ། དུས་གསུམ་གྱི་ནང་ནས་དུས་འདས་པ་ཡང་དེ་གི་བསྟན་གྱི་འདུག་བ། བསྟན་གོ་ནུས་ཀྱང་སྐལ་ལྡན་དང་སངས་རྒྱས་དེ་ཇི་ལྟ་བུ་ཡིན་ནམ་སྙམ་དོགས་པ་བྱུང་བའི་སྐྱོན་ཡོད། ད་དེ་འདི་ད་འོ་ན་ད་དེ་བྱ་བ་འདས་པ་ཡིན་པ་ཡིན་ན། བྱ་བ་ཡིན་པ་ཡིན་ན་དུས་གསུམ་གྱི་ནང་ནས་དུས་འདས་པ་ཡིན་ན། འོ་ན་སྐལ་ལྡན་ཟེར་ཡ་དེ་དང་འདི་སངས་རྒྱས་ཟེར་ཡ་དེ་ག་རེ་རེད། འོ་དོ་བ་ག་འདྲ་འདྲ་བོ་ཅིག་ཡིན་ན་སྙམ་པའི་དོགས་པ་བྱུང་བའི་སྐྱོན་ཡོད་རེད་གསུངས། མཁྱེན་སོང་། ཡོད་པ་སོང་ཙང་ཨ་ནི་དེ་འདུག་བ། བདག་གཞན་གྱི་དབྱེ་བ་མཛད་པས། དེ་ཡིན་དུས་ཙ་ནི་དེ་དོགས་པ་དེ་སེལ་བའི་གི་ཆེད་དུ། འདི་རྙོག་དྲ་དེ་ཕར་ཞི་བའི་གི་ཆེད་དུ་བདག་གཞན་གྱི་དབྱེ་བ་མཛད་ཡིན་དུས། སྐལ་ལྡན་དེ་བདག་བྱེད་པ་པོ་དང་། སངས་རྒྱས་དེ་ག་རེ་ཟེར་ན་བསྒྲུབ་པར་བྱ་བ་གཞན་དེ་ཡིན་པས་ཡིན་པ་བདེ་བླག་ཉིད་དུ་གོ་བའི་གི་དགོས་པ་ཡོད་པས། དེའི་ཕྱིར་བདག་གཞན་གྱི་དབྱེ་བ་མཛད་པ་ཡིན། དེ་ཏག་ཏག་རེད་བ། དངོས་པོ་བདག་གཞན་དེ་བཞིན་དུ་ད་འདི། འདི་སྒྲུབ་ཟེར་བ་དེ་གི་བྱ་བ་དེ་གི་ནང་ལ་ནི་སྐལ་ལྡན་དང་བདག་གཉིས་པོ་འདི་གཅིག་པོ་གཅིག་གིས་བྱེད་པ་པོ་དང་བྱ་བའི་ཡུལ་གཉིས་པོ་དེ་བསྡུ་ཐུབ་ཀྱི་མི་འདུག་བ། དེ་ཡིན་པ་སོང་ཙང་ག་བ་འགྲོ་སོང་། སྐལ་ལྡན་དེ་བདག་བྱེད་པ་པོ་དང་། དེ་ཡིན་དུས་ཙང་ནི་སྐལ་ལྡན་དེ་ག་རེ་རེད་ཟེར་ན་བདག་རེད་ད། སངས་རྒྱས་དེ་ག་རེ་རེད་ཟེར་ན་གཞན་རེད་ད་ཟེར་ནས། ད་འདི་བདག་གཞན་ཟེར་ནས་འདི་གཉིས་པོ་དེ་ངོ་སྤྲོད་བྱེད་ཡ་ཆེད་དུ། ཨོ་སྐལ་ལྡན་དེ་བདག་རེད། བདག་ཟེར་དུས་བདག་བྱེད་པ་པོ་རེད་ད་ཟེར་ནས་འདི་འདུག་བ། བདག་བྱེད་པ་པོ་རེད་ད། སངས་རྒྱས་དེ་ག་རེ་རེད་ཟེར་ན་ཨ་ནི་བསྒྲུབ་པར་བྱ་བ། འདི་འདུག་བ། བསྒྲུབ་པར་བྱ་བ་ཨ་ནི་གཞན་རེད་ད་ཟེར་ནས་འདི་བདག་གཞན། བསྒྲུབ་པར་བྱ་བ་ཟེར་དུས་བསྒྲུབ་བྱ་ལབ་དགོས་རེད་བ། བྱེད་པ་པོ། བསྒྲུབ་བྱ་དོན་དག་ལ་ག་རེ་བསྒྲུབ་པར་བྱ་བ་ཟེར་དུས་བྱ་བའི་ཡུལ། ཁོ་རང་སྤྱི་མིང་དེ་བརྗོད་བཞག་ན་བྱ་བའི་ཡུལ་ཟེར་བ། ད་ལྟ་སྐབས་སུ་བབ་པ་ག་རེ་བསྒྲུབ་པར་བྱ་བ་འདི་དང་བྱེ་བྲག་སྒྲུབ་ཞེས་པའི་བྱ་ཚིག་དེ་ག་ན་བསྒྲུབ་པར་བྱ་བ་རེད་བ། བསྒྲུབ་པར་བྱ་བའི་ཡུལ་དེ་ག་རེ་ཟེར་ན། སངས་རྒྱས་དེ་ཆགས་བསྡད་ཡོད་རེད། བསྒྲུབ་བྱ་དེ་ག་རེ་སངས་རྒྱས་དེ་རེད། སྒྲུབ་པ་པོ་དེ་ག་རེ་སྐལ་ལྡན་རེད། དེ་ཡིན་དུས་སྐལ་ལྡན་དེ་བདག་རེད། ཨ་ནི་བདག་རེད། བདག་བྱེད་པ་པོ་ཡིན། སངས་རྒྱས་དེ་ག་རེ་ཟེར་ན་གཞན་བྱ་བའི་ཡུལ་དེ་ཡིན་ད་ཟེར་ནས། འོ་འདི་མ་གསལ་པོ་བྱས་ནས་བདེ་བླག་ཉིད་དུ་གོ་ཡག་གི་ཆེད་དུ་ཨ་ནི་བདག་གཞན་ཟེར་ནས་དབྱེ་བ་དེ་བདག་གཞན་གསུང་དགོས་པའི་རྒྱུ་མཚན་དེ་བྱེད་པ་པོ་དང་བྱ་བའི་ཡུལ་གཉིས་པོ་དེ་གསལ་པོ་ཅིག་ངོ་སྤྲོད་པའི་ཆེད་དུ་ཡག་པོ་ཅིག་མཁྱེན་པའི་གི་ཆེད་དུ་བསྡུ་ཐུབ་པའི་གི་ཆེད་དུ་མ་གསུངས་པ་ཡིན། བསྟན་ཐུབ་པའི་ཆེད་དུ་གསུངས་པ་ཡིན་ཟེར། དོན་དག་ལ་ག་རེ་སླེབས་ཀྱི་འདུག་ད་བྱ་བྱེད་ལས་གསུམ་པོ་དེ་སྒང་ལ་བབས་ཀྱི་ཡོད་རེད། ད་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་བྱ་བྱེད་ལས་གསུམ་གྱི་སྟེང་དུ་བབས་བསྡད་ཡོད་རེད། དོན་དག་ལ་བྱ་བྱེད་ལས་གསུམ་གསུང་གི་ཡོད་ཟེར། ད་བྱ་བ་དེ་ག་རེ་དུས་གསུམ་གྱི་སྒོ་ནས་གསུང་འགྲོ་གི་ཡོད་རེད་བ། བྱ་བྱེད་ལས་གསུམ་ནང་གི་བྱ་བ་དེ་དུས་གསུམ་གྱི་ནང་འདས་མ་འོངས་ད་ལྟ་གསུམ་གྱི་ནང་ནས་དེ་བྱ་བ་དེ་གསུངས་ཚར་བ། ཡིན་ན་ཡང་ད་བྱེད་པ་པོ་དང་བྱ་བའི་ཡུལ་གཉིས་པོ་དེ་ཡང་བསྟན་དགོས་ཀྱི་རེད་བ། འདི་བསྟན་དགོས་དུས་ཙང་ནས་ཨ་ནི་བདག་དང་གཞན་ཟེར་བའི་ཐ་སྙད་ཀྱི་ཐོག་ནས་བྱེད་པ་པོ་དང་བྱ་བའི་ཡུལ་གཉིས་ཡང་བསྟན། བསྟན་དུས་བྱ་བྱེད་ལས་གསུམ་གསུམ་པོ་དེ་ཨ་ནི་རྟགས་འཇུག་གི་ནང་ལ་བསྟན་ཐུབ་པའི་གི་ཆེད་དུ་ཚུར་བསྡུ་ཐུབ་པའི་ཆེད་དུ་ཨ་ནི་མ་གསུངས་བཞག་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་ཟེར། འོ་ད་དེ་ཡིན་དུས་ཙང་ནས་ཁོང་གིས་དེ་མཐའ་མ་དེ་ཡིག་ཕྲེང་གཅིག་གཉིས་གསུམ་དེའི་ནང་ལ་གསུངས་བཞག་པ་དེ་ད་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དཔེ་གསལ་པོ་ད་བདག་གཞན་གྱི་ག་རེ་ཟེར་དངོས་པོ་བདག་གཞན་གྱི་དགོས་པ་དེ། དངོས་པོ་བདག་གཞན་གྱི་དགོས་པ་དེ་དོན་གྱི་ཐོག་ནས་བསམ་བློ་བཏང་ཤེས་ན་ད་དེ་འདྲས་ཅིག་སླེབས་འགྲོ་གི་འདུག་བ། དོན་དེ་ཡག་པོ་མཁྱེན་སོང་བ་ཡིན་ན་དེ་སྒྲ་ཡི་སྒང་ལ་སྦྱར་བཞག་ན་དེ་འདྲས་ཅིག་སླེབས་ནས་གསལ་པོ་ཆགས་འགྲོ་གི་རེད།